ལགས་སེ། ཨ་ནི་དྲ་ཐོག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་ཨ་ནི་ང་ཚོ་དྲ་ཐོག་གི་སློབ་ཚན་རྗེས་ཐེངས་13པ་དེ་རེད་བ། ང་ཚོ་དེ་རིང་། འོ་ཡ། འཛིན་གྲྭ་ཐེངས་13པ་དེ་དབུ་འཛུགས་ཞུ་གི་ཡིན། དེ་ཡང་ཐོག་མ་ཨ་ནི་སུམ་ཅུ་པའི་སྐོར་ལ་ངོ་སྤྲོད་བྱེད། ད་དེ་ཡང་གོང་དུ་ཞུས་པ་ནང་བཞིན་རེད། སུམ་ཅུ་པ་ཞེས་པ་དེ་བརྗོད་བྱ་དོན་དག་རྡོག་རྡོག་ན་གཉིས་རེད་པ། ས་བཅད་གཉིས་དེ་དྲན་གྱི་འདུག་པས། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་སྡེ་ཚན་གཅིག་ཨ་ནི་རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན་དྲུག་བཤད་པ། བྱས་ནས་ས་བཅད་གཉིས་ཡོད་པ། གཉིས་ཀྱི་ནང་ལོགས་ནས་ང་ཚོ་གཅིག་ཆ་ཚང་གཅིག་ཚར་ཚར་ད། ད་དེ་རིང་ང་ཚོ་ག་རེ་འགྲོ་གི་རེད་ཟེར་དུས་ཙམ་པ་ལ། རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན་བཤད་པ། དེ་ནང་ལོགས་ལ་ཕྲད་རང་དབང་ཅན་དྲུག་ཡོད་རེད། ནི་སྒྲ། དང་སྒྲ། དེ་སྒྲ། སྤྱི་སྒྲ། བདག་སྒྲ། དགག་སྒྲ་ཟེར་བྱས་ནས་མི་འདྲ་བ་དྲུག་ཡོད་རེད་པ། དྲུག་དེ་ད་ང་ཚོ་དེ་རིང་བདུན་ཕྲག་འདི་ནང་ལ་ང་ཚོ་དེ་སྦྱང་ཡ་རེད། ལགས་སེ། དེ་སྦྱང་བ་བྱས་པ་ལ་ཐོག་མ། ཨ་ནི་ཕྲད་རང་དབང་ཅན་ཁོ་ན་བཤད་པའི་ནང་ལོགས་ནས་དྲུག་དྲུག་ནང་ལོགས་ནས་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་ནི་སྒྲ་རེད་པ། ན་གི་གུ་ནི། ནི་སྒྲ་དེ་རེད། དེ་རིང་ང་ཚོ་སྐར་མ་10་10་10་བྱས་ནས་ནི་སྒྲ། དང་སྒྲ། དེ་སྒྲ་གསུམ་ཀ་འགྲོ་ཐུབ་པའི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་འགྲོ། ཨ་ནི་སང་ཉིན་རྗེས་མ་གཟའ་ཕུར་བུ་དེ་ལ་སྤྱི་སྒྲའི་སྐོར་ལ་འགྲོ། ཨ་ནི་སྤེན་པ་གི་ཉིན་མོ་དེ་ལ་ཡིན་ན་བདག་སྒྲ་དང་དགག་སྒྲ་སྐོར་ལ་འགྲོ། ཨ་ནི་རྗེས་མའི་གི་གཟའ་མིག་དམར་དེ་ལ་ཡིན་ན་སྤྱི་ཡོངས་ནས་བེད་སྤྱོད་བཏང་སྟངས་སུ་འགྲོ། ཨ་ནི་དེ་གཞུག་གུ་གི་གཟའ་ཕུར་བུ་དེ་ལ་མཇུག་སྡོམ་དེ་ཞུས་བྱས་ནས་ང་ཚོ་བདུན་ཕྲག་རྗེས་མའི་གི་གཟའ་ཕུར་བུ་དེ་ལ་ཆ་ཚང་ཚར་ཡག་གི་འབད་བརྩོན་ཞུ་གི་ཡོད། ད་དེ་ཡང་ནི་སྒྲ། ནི་སྒྲ་སྟོན་པ་ལ་རྩ་བ་གི་ནང་ལོགས་ལ། ཨ་ནི་འདི་ལ་ཡོད། གང་མིང་མཐའ་དང་མཐུན་པ་ཡི། བཞི་པ་ལ་ནི་ཨི་སྦྱར་བ། དགག་དང་བསྣན་པའི་ཚིག་ཏུ་འགྱུར་ལ་ཡོད། དེ་གི་ཚིག་འགྲེལ་ཞུས་ན་ད་སོ་སོ་ལ་དེབ་ཡོད་རེད་པ། སུམ་ཅུ་པའི་རྩ་བ་ལ་གཟིགས་རེད་པ། ཨ་ནི་གང་མིང་མཐའ་དང་མཐུན་པ་ཡི། སོ་སོའི་མིང་དེ་དང་མཐུན་པ་ཅིག་དོན་དག་མཐུན་པ་ཅིག་གི་ཐོག་ནས་ག་རེ་སྦྱར་དགོས་རེད་ཟེར་དུས་ཙམ་པ་ལ། བཞི་པ་ལ་ནི་ཨི་སྦྱར་བ། བཞི་པ་ཟེར་དུས་ག་རེ་ཟེར་དགོས་རེད། རྗེས་འཇུག་གི་བཞི་པ་ག་རེ། ག་ང་ད་ན། ན་རེད་པ། ན་ལ་ཨི་སྦྱར་བཞག་ན་ག་རེ་ཆགས་འགྲོ་གི་རེད། ན་གི་གུ་ནི་ཆགས་ཀྱི་རེད་པ། དེ་ལྟ་བུའི་ན་གི་གུ་ནི་དེ་ག་བ་ལ་འཇུག་གི་རེད་ཟེར་དུས་དགར་བ་དང་བསྣན་པ་ལ་འཇུག་གི་རེད། ཨ་ནི་དགག་དང་བསྣན་པའི་ཚིག་ཏུ་འགྱུར་ཟེར། འོ་རྩ་བ་གི་ཚིག་འགྲེལ་དེ་རེད་ད། ད་དེ་ཡིན་ན་ད་དེ་འདྲ་བའི་གི་དགར་བ་དང་སྡུད་པ་ལ་འཇུག་དགར་བ་དང་བསྣན་པ་ལ་འཇུག་གི་ཡོད་པ་ཡིན་ན། དེ་འདྲ་བའི་ནི་སྒྲ་དེ་དགར་བ་ལ་འཇུག་སྟངས་ག་འདྲས་རེད། བསྣན་པ་ལ་འཇུག་སྟངས་ག་འདྲས་རེད། དེ་ངས་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཐོག་མ། དགར་བ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས། ད་ལྟ་བར་དུ་དགར་བ་ཁ་ཤས་ཕྱིན་ཚར་སོང་ཨ། ནད་ལན་གྱི་འབྱུང་ཁུངས་ཀྱི་ནང་ལོགས་ནས་དགར་དུས་དེ་ཟེར་ནས་དགར་བ་གཅིག་ཕྱིན་སོང་ཨ། ད་ནང་བཞིན་གྱི་ནི་སྒྲ་གི་ཐོག་ནས་དགར་བ་ཟེར་ཡ་ཆོག་རེད་པ། དགར་བ་ཟེར་བ་དེ་ནི་དགར་གཞི་གཅིག་ལས་གཞི་གང་ཡང་རུང་བ་གཅིག་ལས། ཆོས་གང་ཡང་རུང་བ་གཅིག་ལོགས་ཀ་བཟོས་པ། དབྱེ་བ་ཕྱེས་པ། ལོགས་སུ་བཀར་བ། ལོགས་སུ་བཀར་བ་ཟེར་གྱི་ཡོད། ང་ཚོ་བའོ་ཀ་ར་བཀར། འོ་དེ་གི་མ་འོངས་པ་དེ་ལ་གའོ་ག་ར་དགར་བ། ལོགས་སུ་དགར་བ། དགར་གཞི་ཞིག་ལས་དགར་ཆོས་ཅིག་ལོགས་སུ་བཀར་བ་ཅིག་ལ་ཡང་དགར་བ་ཟེར་བ་རེད། དེ་འདྲ་ཡིན་ན་དགར་བ་ཟེར་མཁན་དེ་ལ་དབྱེ་བ་བཀྲམ་སྟངས་མི་འདྲ་བ་ཁག་མི་འདྲ་བ་མང་པོ་ཡོད་རེད། ཁག་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། མཆོག་ཏུ་དགར་བ། དམན་པར་དགར་བ། ཐ་དད་ཙམ་དུ་དགར་བ་ཟེར་ནས་བེད་སྤྱོད་བྱ་གི་རེད། ཁ་ཅིག་གིས་རིགས་དང་བྱ་བ་ཡོན་ཏན་རྫས་ཀྱི་ཐོག་ནས་དགར་སྟངས་ཤེས་ཀྱི་རེད། ག་རེ་བཤད་ནས་ཁྱད་པར་གང་ཁོ་ཅི་ཡོད་མ་རེད། གཙོ་བོ་ཆེ་ཤོས་དེ་བེད་སྤྱོད་བྱེད་ཡ་རེད་མ་གཏོགས། འདི་རིགས་དང་བྱ་བ་ཡོན་ཏན་རྫས་ཀྱི་ཐོག་ནས་བཤད་ན་དམིགས་བསལ་ཆགས་ཡ་ཅིག་དང་། ཨ་ནི་མཆོག་ཏུ་དགར་བ། དམན་པར་དགར་བ། ཐ་དད་ཙམ་དུ་དགར་བ་ཟེར་མཁན་དེ་ལ་དམིགས་བསལ་ཆགས་ཡ་དེ་ཁོ་ཅི་ཡོད་མ་རེད། ཚང་མ་གཅིག་པ་རེད། ད་ངས་ད་ལྟ་རིགས་བྱ་བ་ཡོན་ཏན་རྫས་ཀྱི་ཐོག་ནས་མར་དགར་སྟངས་འདི་བཤད་བཞག་ཡོད། དང་པོ་རིགས་དགར་བ། རིགས་དགར་བ་ཟེར་དུས་ཙམ་པ་ལ་ག་འདྲས་ཅིག་ལ་ཟེར་དགོས་པ་རེད་ཟེར་ན། དཔེར་ན་མི་ཐམས་ཅད་ཀྱི་ནང་ལོགས་ནས་བོད་རིགས་ནི་སེམས་པ་བཟང་ཟེར་ཡ་འདྲ་ཅིག་ཡོད་རེད་པ། འོ་དེ་རིགས་ཀྱི་ཐོག་ནས་དགར་བ་རེད། དགར་ཡ་དེ་ག་རེ་དགར་དགོས་རེད། ཚུར་ལོགས་སུ་ཕྱེ་ཡ་དེ་ག་རེ་ཕྱེ་བཞག་བོད་རིགས་དེ་ཕྱེ་ཡོད་རེད། ག་བ་ནས་ཕྱེ་ཡོད་རེད། མི་ཐམས་ཅད་ནས་ཕྱེ་ཡོད་རེད། ཨ་ནི་བོད་རིགས་ནི་ཞེས་ནས་ནི་སྒྲ་ཞིག་འདུག་པ། འོ་དེ་དགར་བ་ཆགས་དགོས་རེད། ཨ་ཅང་ཅང་ན་ས་ནས་ཟེར་མཁན་དེ་ཡང་དགར་བ་རེད་པས། རེད། འདི་རྣམ་དབྱེ་ལྔ་པ་འཇུག་པའི་སྐབས་ཀྱི་དགར་བ་དེ་རེད། འདི་ཨ་ནི་ཕྲད་རང་དབང་ཅན་བཤད་པའི་སྐབས་ཀྱི་དགར་བ་དེ་རེད། གཉིས་ཀ་དགར་བ་ཡིན་པ་གཅིག་པ་གཅིག་རྐྱང་རེད། འདི་དགར་སྟངས་འདྲ་གི་མ་རེད། མི་ཐམས་ཅད་ཀྱི་ནང་ནས་ཡིན་ཟེར་ལབ་དུས་ཙམ་པ་ལ་དགར་གཞི་དེ་གཙོ་བོ་སྟོན་གྱི་ཡོད་རེད། བོད་རིགས་ནི་ཡིན་ཟེར་དུས་ཙམ་པ་ལ་དགར་ཆོས་དེ་གཙོ་བོ་སྟོན་གྱི་ཡོད་རེད། འདི་རེད། འགྲིག་སོང་ང་། རིགས་དགར་བ་བྱས། གཉིས་པ་བྱ་བ་དགར་བ། བྱ་བ་དགར་བ་ཟེར་ནི་ག་རེ་ཟེར་དགོས་རེད་ཟེར་དུས། དགར་ཡ་གཉིས་དགར་རེ་ཡོད་པ་བྱས། དགར་སྟངས་དེ་ག་རེ་གི་ཐོག་ནས་དགར་དགོས་རེད་ཟེར་ན། བྱ་བ་མི་འདྲ་བའི་ཐོག་ནས་དགར་དགོས་རེད། དཔེར་ན། དཔེ་ཀློག་དཔེ་ཆ་ཀློག་ཡ། དཔེ་དེབ་ཀློག་ཡ་དེ་ནི་འཁྱམས་པ་ལས་ཡག་གི་རེད། འཁྱམས་པ་ལས་དཔེ་དེབ་ཀློག་པ་དེ་ནི་ལེགས་ཀྱི་རེད་ཟེར་ལབ་པ་ཡིན་ན། འཁྱམས་པ་ལས་དཔེ་ཀློག་དེ་ཨ་ནི་དཔེ་ཀློག་བྱས་ན་དགའ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། དཔེ་ཀློག་ནི་ མཆོག་ཏུ་བཟང་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། ད་འདི་ག་རེ་ཟེར་དགོས་རེད་ཟེར་ན། དཔེ་ཀློག་ནི་ཞེས་པའི་ནི་སྒྲ་དེ་དགར་བ་རེད། ག་རེ་གིས་དགར་བ་རེད་ཟེར་ན། བྱ་བའི་ཐོག་ནས་དགར་བ་རེད། བྱ་བ་ག་རེ་དང་ག་རེ་གཉིས་དགར་བ་རེད་ཟེར་ན། འཁྱམས་པ་དང་དེབ་ཀློག་པ་གཉིས་དགར་བ་རེད། དེ་ཡང་ཚུལ་སྟོན་ག་རེ་སྟོན་པ་རེད་ཟེར་ན། དཔེ་དེབ་ཀློག་ཡ་དེ་ནི་འཁྱམས་པ་ལས་ཡག་ག་ཡོད་རེད། འོ་དེ་འདྲ་ཡིན་ཙང་བྱ་བ་དགར་བ་རེད། དེའི་གཞུག་གུ་དེ་ལ་ཡོན་ཏན་དགར་བ། འདི་ནང་ལ་ཡོན་ཏན་ཟེར་ཡ་དེ་ག་འདྲ་ཞིག་ལ་གོ་གི་ཡོད་རེད་ཟེར་ན། ཁྱད་ཆོས་ལ་གོ་གི་ཡོད་རེད། ཁྱད་ཆོས། དཔེར་ན་དཀར་པོ་ནག་པོ་སེར་པོ། རིང་པོ་ཐུང་ཐུང་དམའ་བོ་མཐོ་བོ་ག་རེ་ལབ་ཡིན་ནའི། ཡག་པོ་སྡུག་ཅག་བཟང་པོ་ངན་པ། དེ་འདྲས་བྱས་ནས་ཁྱད་ཆོས་དེ་ཚོ་ལ་གོ་དགོས་རེད། མང་ཆེ་ཤོས་adjectives་བེད་སྤྱོད་བྱེད་ཀྱི་རེད། ད་དེ་ཡོན་ཏན་དགར་བ་འདྲ་བོ་བྱས་པས་ན། འདི་གའི་ཕ་གིའི་མི་མང་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་ཕ་གི་དེ་སུ་རེད་ཟེར་ལབ་འོང་དུས། ཕ་གིའི་ཤ་ཚ་དཀར་པོ་དེ་ནི་མཛེས་མ་རེད་ལབ་དུས་ཙམ་པ་ལ། ཨ་ནི་ཕ་གིའི་མི་བུ་མོ་མང་པོ་ཞིག་བསྡད་ཡོད་པ་བྱས། ཤ་ཚ་ཏོག་ཙམ་དཀར་པོ་ཡོད་དེ་ངའི་སྙིང་རྗེ་མོ་དེ་ནི་བོད་ཀྱི་མཛེས་མ་ཅིག་རེད་ལབ་འོང་དུས། ཤ་ཚ་དཀར་པོ་དེ་ནི་མཛེས་མ་རེད་ལབ་འོང་དུས། དཀར་སོང་ཨ། སུ་དཀར་བ་རེད། ཨ་ནི་ཤ་ཚ་དཀར་པོ་དེའི་དཀར་བ་རེད། ག་བ་ནི་དགར་བ་རེད་ཟེར་དུས་ཙམ་པ་བུ་མོ་མང་པོ་ཅིག་ཡོད་པའི་ནང་ལོགས་ལ་དགར་བ་རེད། ག་རེ་གི་ཐོག་ནས་དགར་བ་རེད། ཡོན་ཏན་ཅིག་གི་ཐོག་ནས་དགར་བ་རེད། ཡོན་ཏན་ག་རེ་གི་ཐོག་ནས་དགར་བ་རེད། ཤ་ཚ་དཀར་པོ་ཡོད་པའི་ཐོག་ནས་དགར་བ་རེད། དེ་འདྲ་ཡིན་ཙང་ཡོན་ཏན་དགར་བ། འགྲིག་སོང་ཨ། ཕ་གིའི་མི་མང་པོ་ཞེ་པོ་ཅིག་འདུག་ག། དེའི་ནང་ལོགས་ནས་གདོང་པ་རིང་པོ་ཡོད་རྒྱུ་ཞིག་འདུག་ག། འོ་འདི་ངའི་སྤུན་ཀྱག་རེད་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། གདོང་པ་ཡི་རིང་པོ་ཡོད་པ་དེ་ནི་ངའི་སྤུན་ཀྱག་རེད། ཨ་ནི་ཕ་གིའི་མི་མང་པོ་ཞེ་པོ་ཅིག་ཕ་གིའི་ག་ཟེར་དགོས་རེད། མེ་ཏོག་མང་པོ་ཞེ་པོ་ཅིག་སྐྱེས་འདུག་ག། མེ་ཏོག་དམར་པོ་དེ་ནི་ངའི་དགའ་ཤོས་དེ་རེད། ཡོན་ཏན་དགར་བ། འོ་དེ་འདྲའི་བྱས་ནས་སོ་སོའི་ངོས་ནས་བེད་སྤྱོད་བྱས་འདི་ལས་སླ་པོ་ཡིན་ཙང་ངས་དུས་ཚོད་བཀག་མེད་ད། ཨ་ནི་རྫས་དགར་བ་རེད། རྫས་དགར་བ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། རྫས་ཟེར་དུས་ཙམ་པ་ལ་ཅ་ལག་རྡོག་རྡོག་ཅིག་ལ་ཟེར་གྱི་ཡོད་རེད། དཔེར་ན། ལག་ཏུ་སྨན་ཁབ་བསྣམས་མཁན་དེ་ནི་སྨན་པ་རེད། ད་ཕ་གིར་མི་མང་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་མི་སུ་གཅིག་གི་ལག་པ་ལ་ཡ་སྨན་ཁབ། ཨ་ནི་སྨན་ཁབ་བསྣམས་བསྡད་མཁན་དེ་ནི་སྨན་པ་རེད། ཨ་ནི་ཕ་གིར་མི་མང་པོ་འདུག་ག། དེའི་ནང་ལོགས་ནས་ས་སྨྱུག་བསྣམས་མཁན་དེ་ནི་དགེ་རྒན་རེད། ལབ་དུས་ཙམ་པ་ལ་དགར་བ་རེད། ག་རེ་དགར་བ་རེད། དགེ་རྒན་དེ་དགར་བ་རེད། ག་བ་ནས་དགར་བ་རེད། མི་མང་པོ་ཅིག་གི་ཐོག་ནས་དགར་བ་རེད། ག་རེའི་ཐོག་ནས་དགར་བ་རེད། གཟུགས་པོ་ཡག་པོའི་ཐོག་ནས་ཡོན་ཏན་གྱི་ཐོག་ནས་དགར་བ་རེད་པས། བྱ་བ་གི་ཐོག་ནས་དགར་བ་རེད་པས། མ་རེད། ཁོ་ག་རེ་འཁྱེར་ཡོད་རེད། རྫས། ས་སྨྱུག་འཁྱེར་ཡོད་རེད། མི་མང་པོ་འདུག་ག། དེའི་ནང་ལོགས་ནས་ས་སྨྱུག་བསྣམས་མཁན་དེ་དགེ་རྒན་རེད། ཕ་གིར་ལྷ་མང་པོ་འདུག་ག། རལ་གྲི་བསྣམས་མཁན་དེ་འཇམ་པའི་དབྱངས་རེད། ཨ་ནི་ཕ་གིར་ལ་ཡ་བུ་མོ་མང་པོ་འདུག་ག། ཕྱུ་པ་དམར་པོ་གྱོན་མཁན་དེ་ངའི་སྤུན་ཀྱག་རེད། དེ་འདྲའི་བཟོ་འདྲ་པོ་དེ་ཚོ་ག་རེ་རེད་ཟེར་དུས་རྫས་དགར་བ་ཟེར་བ་རེད། འགྲིག་ས་རེད་བ། ད་དེ་གི་འགྲེལ་བ་བྱེད་ཀྱིན་ད་ལས་སླ་པོ་ཡིན་ཙང་། འོ་ཡ་འདི་སོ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 ་བེད་སྤྱོད་བྱེད་རྒྱུ་བྱས། ད་མནན་པ་ཟེར་མཁན་དེ་རེད། མནན་པ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་ནན་ཏན་བྱས་པ་ལ་ཟེར་དགོས་རེད། ཨ་ནི་ཨིན་ཇི་སྐད་ཀྱི་མ་སོང་ན་emphasize་བྱས་པ། ནན་ཏན་བྱས་པ་ལ་མནན་པ། ག་འོ་ར་ན་བཏགས་གྣ་ན་མནན་ཟེར་ཏེ་ནན་ཏན་བྱས་པ། གལ་པོ་ཆེ་ལ་ནན་ཏན། དམ་པའི་ཆོས་ལ་རྒྱ་ཚ་ཟེར་གྱི་འདུག་བ། འོ་དེ་ནན་ཏན་བྱས་པ་ལ་ཟེར་གྱི་ཡོད་རེད། དཔེར་ན་བུ་ཆ་བཞག་ན་འདི་བེད་སྤྱོད་བྱེད་སྟངས་དེ་ལ་བེད་སྤྱོད་བྱེད་སྟངས་མི་འདྲ་བ་གཉིས་ཡོད་རེད། ཡིན་ནའི་དེབ་དེ་ཚོ་ནང་ལོགས་ལ་བེད་སྤྱོད་བྱེད་སྟངས་མི་འདྲ་བ་གཉིས་ཡོད་ལབ་ཡོད་མ་རེད། ཡིན་ནའི་ང་ཚོ་འདུག་ལྟ་བ་ན་བེད་སྤྱོད་བྱེད་སྟངས་མི་འདྲ་བ་གཉིས་ག་འདྲ་ཡོད་རེད་ཟེར་ན། དང་པོ། ད་མི་གཅིག་ལ་ལབ་དགོས་རེད་ད། ཁྱེད་རང་ཡིན་གཅིག་མིན་གཅིག་མཛེས་མའི་འགྲན་བསྡུར་ནང་ལ་Miss Tibet་གི་ཨ་ནི་འགྲན་བསྡུར་ནང་ལོགས་ལ་འཛུལ་དགོས་རེད་བ་ཟེར། ག་རེ་བྱས་ནས་ཡིན་ཟེར་དུས་ཙམ་པ་ལ་ད་ནན་ཏན་བྱས་ནས་ལབ་དགོས་རེད་ད། ག་རེ་ལབ་དགོས་རེད། གཟུགས་བྱད་ནི་སྡུག་གསུང་སྐད་ནི་སྙན། རྣམ་པ་ནི་མཛེས། ད་ལོ་མཛེས་མའི་འགྲན་བསྡུར་ནང་ལ་གཅིག་ཀྱང་ཞུགས་དགོས་རེད། ལབ་འོང་དུས་ཙམ་པ་ལ་ག་རེ་ནན་ཏན་བྱས་སོང་། ཁྱེད་རང་ཕ་གིའི་ནང་ལ་འཛུལ་དགོས་རེད་ཟེར་རེད། ག་རེ་བྱས་ནས་ཟེར་དུས་གཟུགས་བྱད་ནི་སྡུག་གསུང་སྐད་ནི་སྙན་པོ་འདུག་རྣམ་པ་ནི་མཛེས་པོ་འདུག་ད་ཁྱེད་རང་ཡིན་གཅིག་མིན་གཅིག་འཛུལ་དགོས་རེད་ཟེར་དུས་ཙམ་པ་ལ་འཛུལ་དགོས་ཡ་དེ་ལ་ནན་ཏན་བྱས་སོང་ཨ། འོ་དེ་ལ་ཡ་ཨ་ནི་ནི་ག་དང་མནན་པའི་སྒྲ་ཟེར་ནས་མནན་སྟངས་དེ་ཨ་ནི་འདྲ་རེད་པ་རེད། ད་ནང་བཞིན་གྱི་ད་ལྟའི་དུས་ཚོད་ལ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་དཔེ་ཀློག་བྱེད་དགོས་རེད། གང་ཡིན་ཟེར་ན་དུས་ཚོད་ནི་འདུག་མཐུན་རྐྱེན་ནི་བཟང་པོ་འདུག་ཨ་ནི་སློབ་གྲྭ་དང་འཛིན་གྲྭ་ལ་ཤོག་ཟེར་ནས་སྐད་བཏང་མཁན་ནི་མི་འདུག་ད་འདི་ཡིན་ཙང་ང་སོ་སོ་དེབ་ཀློག་བསྡད་པ་ཡིན་ན་ཁེ་བཟང་ཆེ་ཤོས་རེད་ཟེར། ཡང་དེ་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་དགེ་འདུན་པ་ལྷན་རྒྱས་ཀྱི་དཔེ་དང་དངོས་གནས་ཕྱག་དཔེ་གཟིགས་ཡ་གལ་ཆེན་པོ་རེད། གང་ཡིན་ཟེར་ན་ནང་ལ་སྐྱེ་དམན་ནི་མེད། ཨ་ནི་ཞོར་ལ་ལྟ་ས་གི་སྤུ་གུ་ནི་མེད། ཨ་ནི་ཐག་རིང་པོ་ལ་ཚོང་ནི་འགྲོ་དགོས་མེད། ད་ཡིན་ན་དཔེ་ཆ་མ་ལྟ་བ་བྱས་ནས་ག་བྱེད་དགོས་རེད་ཟེར་ནོ་ཡིན་པ་ཡིན་ན་ནན་ཏན་བྱས་རེད་བ། ནན་ཏན་བྱས་ཟེར་དེ་ལ་དགག་པ་རྒྱག་ཆོག་རེད། སྒྲུབ་པ་ཡང་རྒྱག་ཆོག་རེད། ད་ལྟ་ངས་དགག་པ་རྒྱག་སོང་ཨ། དཔེ་འདྲ་བོ་ཆ་བཞག་པ་ཡིན་ན། ཡང་ཁ་ཤས་དེ་འདྲས་འདུག་བ། ཞེ་པོ་ཡིན་མདོག་མདོག་བྱས་ནས་ཁྱོད་སློབ་སྦྱོང་ནི་མི་འདུག་སྤྱོད་པ་ནི་མི་འདུག་འགྲོ་སྟངས་ནི་མི་འདུག་ད་དུང་ཁྱོད་ཞེ་པོ་ཡིན་མདོག་མདོག་ག་རེ་བྱས་ནས་བྱེད་དགོས་རེད་ཟེར་ལབ་དུས་ཡང་དགག་པ་རྒྱག་ནས་འགྲོ་ཡ་ཡོད་རེད། འོ་ལགས་སོ། དེ་འདྲས་སོ་སོ་བེད་སྤྱོད་བྱེད་རོགས་གནང་། དེ་བེད་སྤྱོད་བྱེད་སྟངས་གཅིག་རེད། བེད་སྤྱོད་བྱེད་སྟངས་གཉིས་པ་དེ་དཔེ་འདྲ་བོ་ཆ་བཞག་ན་འདི་རེད། ད་གིན་འདི་ཡིན་ན། Emphasize ནན་ཏན་བྱེད་ས་མང་པོ་ཅིག་ལ་བྱེད་དགོས་སོང་། གཟུགས་བྱད་ནི་འདུག་རྣམ་པ་ནི་འདུག་གསུང་སྐད་ནི་སྙན་པོ་འདུག་ཟེར་ནས་བཀྲམ་ནས་མང་པོ་ཅིག་ལ་ནན་ཏན་བྱེད་འགྲོ་སོང་། ད་གཤིན་རྗེ་ཁོ་རང་སྒང་ལ་ནན་ཏན་བྱེད་ནས་འགྲོ་ཡ་ཡོད་རེད། དཔེ་འདྲ་བོ་ཆ་བཞག་ན། པཎ་ཆེན་བློ་བཟང་ཆོས་རྒྱན་གྱི་བླ་མ་མཆོད་པ་གི་ནང་ལོགས་ལ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེ་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་ཉིད་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ་ཟེར། ཞལ་འདོན་ནང་ཡོད་པ། ཁྱོད་ནི་བླ་མ་རེད། ཁྱོད་ནི་ཡི་དམ་རེད། ཁྱོད་ནི་མཁའ་འགྲོ་རེད། ཁྱོད་ནི་ཆོས་སྐྱོང་རེད། ལབ་དུས་ཙམ་པ་ལ་གཅིག་སྒང་ལ་གཞི་ཆགས་བྱས་ནས་འགྲོ་གི་ཡོད་རེད། དབྱིན་ཇི་གཞས་བྱས་ཡོད་རེད། You are my soul, you are my everything ཟེར་ནས་ད་གཞས་བྱས་ཡོད་རེད། འདི་དཔེ་འདྲ་པོ་ཆ་བཞག་ན་ཨ་འདྲས་འདྲ་པོ་ཅིག་རེད། ཁྱོད་ནི་སྐྱབས་འཇུག་ཞུ་ས་ཡིན། ཁྱོད་ནི་རེ་ལྟོས་བྱེད་ས་ཡིན། ཁྱོད་ནི་འདི་ཕྱིའི་མགོན་སྐྱབས་ཡིན་ལབ་དུས་ཙམ་པ་ལ། ད་དཔེར་ན་རྒྱལ་བ་རིན་པོ་ཆེ་འདྲ་པོ་ཅིག་ལ་གཅིག་ལ་བཞག་ནས། ཁྱེད་རང་ང་ཚོའི་སྐྱབས་འཇུག་ཞུ་ས་ཡིན། ཁྱེད་རང་ང་རའི་རེ་ལྟོས་བྱེད་ས་ཡིན། ཁྱེད་རང་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན། ཁྱེད་རང་གཞིས་བྱེས་གཉིས་ཀྱི་ཨ་ནི་མགོན་སྐྱབས་ཡིན། ཁྱེད་རང་ང་ཚོ་བོད་འབངས་ཡོངས་ཀྱི་ཨ་ནི་མཚོན་རྟགས་ཡིན། ཁྱོད་ནི་བོད་མི་རིགས་ཀྱི་ངོ་བོ་ཡིན། ལབ་འོང་དུས་ཙམ་པ་ལ་གཞི་གཅིག་ལ་བཞག་ནས་དེ་ལ་ནན་པོ་བྱས་ནས་ལབ་ཡ་རེད། ད་ཡང་དཔེ་འདྲ་པོ་གཞན་པ་ཞིག་བཞག་པ་ཡིན་ན། ཁྱེད་ངའི་གི་ཚེ་སྲོག་རེད། ཁྱོད་ངའི་བརྩེ་བ་རེད། ཁྱོད་ངའི་མི་ཚེ་རེད། ཁྱོད་ངའི་ཡོད་ཚད་རེད་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ཁྱོད་ནི། དགོངས་དག་ཁྱོད་ནི་སྐྱ་ཉ་རྒྱག་པར་དང་། ཁྱོད་ནི་ངའི་མི་ཚེ་རེད། ཁྱོད་ནི་ངའི་ཚེ་སྲོག་རེད། ཁྱོད་ནི་ངའི་བླ་སྲོག་རེད། ཁྱོད་ནི་ངའི་ཨ་ནི་ག་ཟེར་དགོས་རེད། མི་ཚེ་རེད། ཁྱོད་ནི་ང་ཡི་ཨ་ནི་ཡོད་ཚད་ནི་ཡོད་ཚད་ཁྱེད་རང་རེད་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། དེ་ནན་ཏན་བྱེད་སྟངས་དེ་ཡང་བྱེད་སྟངས་མི་འདྲ་བ་ཅིག་རེད་བ། འོ་འདི་འདྲ་གི་བཟོ་འདྲ་ཅིག་ནི་དཔེ་བརྗོད་བྲིས་ན་ཡག་པོ་ཡོད་རེད། ལགས་སེ། ད་འདི་འདྲས་ཞིག་ཨ་ནི་འབྲི་བ་བྱེད་ཀྱི་ཡིན་པ་རེད་བ། སོ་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 འདི་ཚོ་དཔེ་བརྗོད་བྲིས་ཡ་ལས་སླ་པོ་ཞེ་དྲག་རེད། ལྷག་པར་དུ་ཡང་ནི་སྒྲ་དང་སྒྲ་དེ་སྒྲ་བདག་སྒྲ་ག་སྒྲ་སྤྱི་སྒྲ་ཚང་མ་ལོ་ཕྲད་རང་དབང་ཅན་ནས་གཞན་དབང་ཅན་རེད། ཕྲད་རང་དབང་ཅན་རེད་བ། ཕྲད་རང་དབང་ཅན་ཡིན་ཙང་རྗེས་འཇུག་འདི་ཡི་ཤུགས་ཀྱིས་འདི་འགྲོ་གི་རེད་པས། འདི་ཡི་ཤུགས་ཀྱིས་འདི་འགྲོ་གི་རེད་པས་ལབ་ནས་སྐད་ཆ་ཡོད་རེད་པས། ཡོད་མ་རེད། ག་རེ་བྲིས་བྲིས་རེད། ན་གི་གུ་ནི་ག་བ་ལ་བྲིས་བྲིས་རེད་བ། དེ་འདྲ་ཡིན་ཙང་དཔེ་བརྗོད་མང་པོ་བཞག་གལ་ཆེན་པོ་རེད། ད་དེའི་གཞུག་གུ་དེ་ལ། ད་རྩ་བ་ནང་ལ་ཤད་མེད་པ་ཅིག་ཡོད་རེད། རྩ་བ་ནང་ལ་ཤད་མེད་པ་དེ་ག་རེ་ཡོད་ཟེར་ན། ན་གི་གུ་ནི་དེ་ཁ་སྐོང་ལ་འཇུག་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཡིན་ཙང་ངས་འདི་བྲིས་བཞག་ཡོད། ནི་སྒྲ་ཁ་སྐོང་ལ་འཇུག་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་འགྲེལ་བཤད་ཞིག་མར་རྒྱབ་ཡོང་དུས། ཚིགས་བཅད་དེ་འདྲ་མར་བྲིས་ཡོང་དུས་ཚིག་གཅིག་འདང་གི་མེད་པ་ཡིན་ན་ཁོ་བཅུག་བཞག་ན་འགྲིག་གི་ཡོད་རེད། དཔེར་ན་ངས་འདི་ན་ལབ་དང་། སློབ་སྦྱོང་ཡག་པོ་བྱས་ནས་ནི་རང་གི་མདུན་ལམ་རང་གིས་འཚོལ་ལབ་པ། དེ་དཔེར་ན་ཆ་བཞག་གི་ཡིན་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཚན་པ་བདུན་པ་ཅན་རེད་མི་འདུག་རང་གི་མདུན་ལམ་རང་གིས་འཚོལ་ལབ་ན་བདུན་པ་ཅན་རེད་འདུག་བ། ད་སྒང་ལ་སློབ་སྦྱོང་ཡག་པོ་བྱས་ནས་གཅིག་པུ་བཞག་བཞག་ན་འགྲིག་འདུག་སློབ་སྦྱོང་ཡག་པོ་བྱས་ནས་རང་གི་མདུན་ལམ་རང་གིས་འཚོལ་ལབ་ན་སྒང་དེ་དྲུག་ཆགས། འོག་དེ་བདུན་ཆགས་ནས། ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། རྐང་པ། ཚིག་རྐང་ཏག་ཏག་བསྡད་ཀྱི་མི་འདུག་བ། བསྡད་ཀྱི་མེད་པ་ཡིན་དུས་ཙམ་པ་ལ་སློབ་སྦྱོང་ཡག་པོ་བྱས་ནས་ནི་ཟེར་ནས་ན་གི་གུ་ནི་ཞིག་སྦྱར་བཞག་འདུག་བ། འདི་ལ་དོན་དག་དམིགས་བསལ་ཡོད་རེད་པས། ཡོད་མ་རེད། ཁ་སྐོང་བྱེད་དགོས་རེད། ཕི་ལིང་། ཏག་ཏག་འདྲ་བོ་ཅིག་ང་ཚོ་ཅོག་ཙེ་འདྲ་བོ་ཅིག་ཕ་གིར་ཏག་ཏག་ཅིག་ཐུག་མ་ཐུག་བྱེད་ཀྱི་ཡོད་ན་འོག་ལ་ཤོག་གུ་རྩབ་རྒྱག་གི་ཡོད་བ། འོ་ཤོག་གུ་འདྲ་བོ་དང་ནི་རྡོ་འདྲ་བོ་དེ་འདྲ་བཞག་ནས་རྩབ་རྒྱག་བཞག་ན་ད་ཁོ་ཏག་ཏག་བསྡད་འགྲོ་གི་ཡོད་ར། དེ་བསྡད་སྟངས་ནང་བཞིན་སློབ་སྦྱོང་ཡག་པོ་བྱས་ནས་ནི་རང་གི་མདུན་ལམ་རང་གིས་འཚོལ་ལབ་དུས་ཏག་ཏག་ཆགས་འགྲོ་གི་རེད། ན་གི་གུ་ནི་ལ་འགྲེལ་བཤད་དམིགས་བསལ་ཡོད་རེད་པས། ཡོད་མ་རེད། དེ་འདྲའི་འདྲ་བོ་དཔེ་མང་པོ་ཡོད་རེད། དཔེར་ན། ལམ་རིམ་སྨོན་ལམ་གྱི་ནང་ལོགས་ལ། དེ་ནི་རིང་དུ་འབད་ལས་ཚོགས་གཉིས་ནི། བསགས་པ་ལབ་ཡོད་རེད། ཚོགས་གཉིས་ནི་ཞེས་པའི་ན་གི་གུ་ནི་དེ་ལ་དམིགས་བསལ་གྱི་གོ་བ་གང་ཡང་ཡོད་མ་རེད། ཁ་སྐོང་རེད། འོ་དེ་འདྲའི་བཟོ་འདྲ་བོ་དེ་འདྲ་ང་ཚོ་དེབ་ནང་ལ་མང་པོ་ཐོན་གྱི་རེད། དེ་གས་དེ་ག་རེ་རེད་ཟེར་ན་ཁ་སྐོང་རེད། མ་གཏོགས་དོན་དག་དམིགས་བསལ་གང་ཡང་ཡོད་མ་རེད། འོ་དེ་རེད། ད་དེ་གི་ཐོག་ནས་ང་ཚོ་ནི་སྒྲ་དེ་ང་ཚོ་ཚར་བ་བྱེད་དགོས་རེད། ད་རེད་བ། ནི་སྒྲ་དེ་ལས་སླ་པོ་ཡིན་པ་ཡིན་ཙང་ངས་ཀྱི་ཡང་བསྐྱར་ཡང་བསྐྱར་ཨུ་ཚུགས་ནན་པོ་འདྲ་བོ་བརྒྱབ་ཀྱི་ཡིན། ད་ནི་སྒྲ་དེ་ཤེས་ཚར་བའི་གཞུག་གུ་དེ་ལ་ཁྱེད་རྣམ་པ་ཚོ་གི་དཔེ་བརྗོད་བྲིས་ཡ་དེ་གལ་ཆེ་ཤོས་རེད། འདིའི་དཔེ་བརྗོད་བྲིས་ཡ་དེ་ལས་སླ་པོ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྗེས་འཇུག་ལ་ལྟོས་མི་དགོས་པ་ཡིན་ཙང་ག་རེ་བྲིས་བྲིས་རེད། གཉིས་པ་དེ་ལ་འདྲེ་ག་རེ་ཟེར་དགོས་རེད། ནམ་རྒྱུན་ཁ་སྐད་ཀྱི་ནང་ལོགས་ལ་བེད་སྤྱོད་བྱེད་ཡ་མང་པོ་ཡོད་རེད་པ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཕ་གིའི་བྱ་མང་པོ་ཡོད་པའི་ནང་ལོགས་ནས་བྱིའུ་སྐད་སྙན་པོ་རྒྱག་མཁན་དེ་ཁུ་བྱུག་རེད་ཟེར་ལབ་པ་འདུག་ང་ཚོ་སྐད་ཆ་ཁོ་རང་ནང་ཡོད་རེད། ད་ག་ནང་བཞིན་གྱི་བསྣན་པ་ལ་འཇུག་ཡ་དེ་ཚོ་བྲིས་ཡ་ང་ཚོ་ནམ་རྒྱུན་ལ་འདུག་ཨ། སྐད་ཆ་ག་དུས་ཡིན་ན་ཡང་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན། ང་རང་ཚོ་ལ་བོད་མི་རིགས་ཀྱི་མགོན་སྐྱབས་ནི་ཡོད། དབུ་ཁྲིད་ནི་ཡོད། རང་གི་སྲིད་གཞུང་ནི་ཡོད། རང་དབང་གི་འཐབ་རྩོད་མ་བྱས་པ་ག་རེ་ཡོད་རེད་ཟེར་ཡ་འདྲ་པོ། ང་ཚོ་སྐད་ཆ་ཁོ་ན་ནང་ལ་ཡོད་པ་ཡིན་ཙང་ལས་སླ་པོ་ཞེ་པོ་ཅིག་ཡོད་རེད། འོ་དེ་རེད། ད་དེ་གཞུག་གུ་དེ་ག་རེ་ཆགས་པ་རེད་ཟེར་དུས་ཙམ་པ་ལ་དང་སྒྲ་དེ་ཆགས་པ་རེད་བ། དང་སྒྲ་དེ་དེ་བས་ཀྱང་ལས་སླ་རེད། ད་ང་དང་། ས་ག་བཏགས་སྒ་ར་བཏགས་སྒྲ། ལས་ཟེར། དང་སྒྲ་དེ་ད། འདི་ནི་སྒྲ་དང་སྒྲ་དེ་སྒྲ་གསུམ་དེ་ལས་སླ་པོ་ཡོད་ཙང་ང་ཚོ་དཀྱུས་གཅིག་ལ་འགྲོ་དགོས་རེད། ཨ་ནི་སྤྱི་སྒྲ་བེད་སྤྱོད་བཏང་ཡ་ཏིས་དཀའ་ལས་ཡོད་རེད། དེ་འདྲ་ཡིན་ཙང་སང་ཉིན་ང་ཚོ་ཞིབ་ཚགས་པོ་བྱེད་འགྲོ་གི་ཡིན། ལགས་སེ། དང་སྒྲ་བསྟན་པ་བྱེད་པ་ལ་རྩ་བ་གི་ནང་ལོགས་ལ་ཡ། ཨ་ནི་འདི་རེད། མིང་གང་རུང་བའི་བར་མཚམས་སུ་གསུམ་པ་ལ་ནི་གཉིས་པ་སྦྱར། དེ་ནི་འབྱེད་དང་སྡུད་དང་འབྱེད་པ་དང་ཚེ་རྒྱུ་མཚན་ཚེ་སྐབས་གདམས་ངག་ལྔའོ། འོ་རྩ་བ་དེ་རེད། དོན་དག་ག་རེ་ཟེར་ཡོང་བ་རེད་ཟེར་ན། དང་སྒྲ་ཟེར་ཡ་དེ་སྒང་ལ་སྦྱར་གི་རེད། མཐའ་མ་ལ་སྦྱར་གི་རེད། དཀྱིལ་མ་ལ་སྦྱར་གི་རེད། དཀྱིལ་མ་ལ་སྦྱར་གི་རེད། དེ་འདྲ་ཡིན་པ་ཡིན་ཙང་མིང་གང་རུང་བའི་བར་མཚམས་སུ། དཀྱིལ་མ་ལ། བར་ལ། རེད་མ་རེད། འོ་དེ་ལ་སྦྱར་དགོས་རེད། ག་རེ་སྦྱར་དགོས་རེད་ཟེར་ན། གསུམ་པ་ལ་ནི་གཉིས་པ་སྦྱར་ས། རྗེས་འཇུག་གི་ཡི་གེ་གསུམ་པ་དེ་ག་རེད། ག་ང་ད། ད་རེད་བ། གཉིས་པ་ག་རེད། ང་རེད། ཨ་ནི་ད་གཞུག་གུ་དེ་ལ་ང་ཞིག་སྦྱར་ཤག་ན་ག་རེ་ཆགས་འགྲོ་གི། ད་ང་དང་ཆགས་འགྲོ་བ། དེ་འདྲ་ཡིན་ཙང་ད་ང་དང་ཟེར་ཡ་གི་དང་སྒྲ་ཟེར་མཁན་དེ་ཆགས་ཡོད་རེད། དེ་འཇུག་ས་ག་ཚོད་ཡོད་རེད་ལབ་པ་ཡིན་ན། འཇུག་ས་ལྔ་ཡོད་རེད། འཇུག་ལྔ་དེ་ག་རེ་རེད་ལབ་པ་ཡིན་ན། སྡུད་དང་འབྱེད་པ་དང་། རྒྱུ་མཚན་དང་ཚེ་སྐབས་དང་གདམས་ངག་ལྔའོ་ཟེར་བྱས་ནས། ད་ང་ཚོ་ལེགས་བཤད་ལྗོན་དབང་སྐྱོར་ཡ་ཡོད་པ་ཡིན་ན། ད་ནི་སྡུད་འབྱེད་རྒྱུ་མཚན་དང་ཚེ་སྐབས་གདམས་ངག་ལྔ་ལ་འཇུག་ཟེར་ཡ་བ། འོ་དེ་རེད། ད་འདི་ང་ཚོ་དཔེ་བརྗོད་མདོར་བསྡུས་མདོར་བསྡུས་བྱས་ནས་འགྲོ་གི་ཡིན་ད་རེད་བ། དང་པོ་སྡུད་པ། དང་སྒྲ་སྡུད་པ་ལ་འཇུག་པ་ཟེར་ཡ་འདི་སྔོན་མ་ང་ཚོ་འབྱེད་སྡུད་ཟེར་ཡ་བ། གམ་ངམ་ད་ངམ་གྱི་སྐབས་ལ་འབྱེད་སྡུད་ཟེར་ཡ་སྡུད་པ་དེ་དང་གཅིག་པ་གཅིག་རྐྱང་རེད། བེད་སྤྱོད་བཏང་སྟངས་ཚིག་འདི་ཨ་ནི་གམ་ངམ་ད་ངམ་བེད་སྤྱོད་བྱས་ཞིག་དང་དང་སྒྲ་བེད་སྤྱོད་བྱས་ཞིག་མ་གཏོགས་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ཀྱི་ཨ་ནི་དཔེ་བརྗོད་གཅིག་བྲིས་ཁ་གཅིག་དགོས་ད་རེད་བ། དཔེ་བརྗོད་གཅིག་དེ་ག་རེ་བྲིས་ཁ་བྱེད་ག་ཟེར་དུས་ཙམ་པ་ལ་ཡ། ས་སྐྱ་གོང་མ་རྣམ་ལྔ་ནི། དཀར་པོ་རྣམ་གསུམ་དང་། སེར་པོ་རྣམ་པ་གཉིས་ལ་རེད། དམར་པོ་རྣམ་པ་གཉིས། དཀར་པོ། སེར་པོ་རྣམ་པ་གཉིས། དམར་པོ་རྣམ་པ་གཉིས། ཡ། སེར་པོ་རྣམ་པ་གཉིས་ལ་བཞག་གཅིག་པ་རེད་བ། ཨོ་ཡ། ཡ། འདུག་སེ་བྱས། དེ་འདྲའི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། འདི་གི་ད་ང་དང་ཞིག་འདུག་ཨ། འོ་དེ། ཨ་ནི་ས་སྐྱ་གོང་མ་རྣམ་ལྔ་ནི་དཀར་པོ་རྣམ་པ་གསུམ་དང་སེར་པོ་རྣམ་པ་གཉིས་རེད། ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་ད་ནི་འདི་སྡུད་པ་བྱེད་དགོས་རེད། དགོངས་དག་འདི་འབྱེད་པ་ཆགས་ཚར་འདུག་ད་ནི་ཡ་སྤོ་ཅོག་ལོག་ནས་འགྲོ་དགོས་ཡ་ཆགས་ཚར་ཤག་ཡ། ཨོ་ཡ། ཁོ་ལས་སླ་པོ་ཞིག་རེད་བ། ཨོ་ཡ། ཨ་ནི་དཀར་པོ་རྣམ་པ་གསུམ་དང་སེར་པོ་རྣམ་པ་གཉིས་ནི། ཨོ་ཡ། ད་འདི་ཡར་སྡུད་དགོས་རོ། ཡར་སྡུད་དགོས་དུས་ཙམ་པ་ལ་ས་སྐྱ་གོང་མ་རྣམ་ལྔ་རེད་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་འདི་ག་རེ་ཆགས་དགོས་རེད་ཟེར་ན་སྡུད་པ་ཆགས་དགོས་རེད། སྡུད་པ་དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། སྡུད་ཡ་དེ་ག་རེ་ཡར་སྡུད་ཀྱི་འདུག་སྡུད་ས་དེ་ག་བ་ལ་སྡུད་ཀྱི་འདུག་སྡུད་ས་དེ་ག་བ་ལ་སྡུད་ཀྱི་ཡོད་རེད་ཟེར་ན། ས་སྐྱ་གོང་མ་རྣམ་ལྔ་ནང་སྡུད་ཀྱི་ཡོད་རེད། ཡར་སྡུད་ཡ་དེ་དབྱེ་བ་དེ་ག་རེ་ཡོད་རེད་ཟེར་ན། དཀར་པོ་རྣམ་པ་གསུམ་དང་སེར་པོ་རྣམ་པ་གཉིས་དེ་སྡུད་ཡ་དེ་རེད། དེ་གཉིས་དེ་ག་བ་ནང་དུ་སྡུད་འགྲོ་གི་ཡོད་རེད་ཟེར་ན། བོག་སི་སྒམ་འདྲ་བོ་ཞིག་ན་ག་རེ་ནང་བླུགས་པ་རེད་ཟེར་ན། གོང་མ་རྣམ་ལྔ་ནང་བླུགས་པ་རེད། དེ་འདྲ་ཡིན་ཙང་སྡུད་པ་ཆགས་པ་རེད། དེ་ཁ་སང་ཉི་མ་ང་ཚོ་ཡོད་པ་དཀར་པོ་རྣམ་གསུམ་མམ། ཨ་ནི་སེར་པོ་རྣམ་པ་གཉིས་ནི་ས་སྐྱ་གོང་མ་རྣམ་ལྔ་རེད་ལབ་ནས་འགྲིག་གི་རེད། ད་ག་ནང་བཞིན་གྱི་ད་དེ་དཔེ་བརྗོད་ལས་སླ་པོ་རེད་བ། ངས་ཡང་བསྐྱར་ཡང་བསྐྱར་ཞུ་གི་མེད། ཨོ་ཡ། དེ་བྱས། དེའི་གཞུག་གུ་དེ་ལ་འབྱེད་པ་རེད། འབྱེད་པ་དེ་ད་ག་རང་སྤོ་ཅོག་ཚུར་ལོག་ཡ་དེ་རེད་བ། ཨ་ནི་ད་གིན་ཡིན་ན་དབྱེ་བ་མང་པོ་ཅིག་དབྱེ་གཞི་གཅིག་གི་ནང་ལ་ཡར་ཚུར་བསྡུས་པ་རེད། འབྱེད་པ་ཟེར་མཁན་དེ་དབྱེ་གཞི་གཅིག་གི་ནང་ལོགས་ནས་དབྱེ་བ་མང་པོ་ཅིག་ཕར་འབྱེད་པ་ལ་ཟེར་བ་རེད། དེ་འདྲ་ཡིན་ཙང་འབྱེད་པ། ཨོ་ལེ། ད་འབྱེད་པ་ཟེར་མཁན་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ག་རེ་ལབ་ས་རེད། ཨོ་ཡ། དུས་ཚོད། ཨོ་ཡ། འབྱེད་པ་ཟེར་མཁན་དེ་དཔེ་འདྲ་བོ་ཆ་བཞག་པ་ཡིན་ན། ཚང་མ་ལོག་གི་གོ་མྱོང་ཡ་འདྲ་བོ་ཅིག་ཕར་ལབ་པ་ཡིན་ན། ཡ། རྗེ་ཡབ་སྲས་གསུམ་ནི་ཟེར་ལབ་ཤོག་རེད་བ། རྗེ། ཡ་བ་ཡབ། ཡབ་སྲས་གསུམ་ནི། རྗེ་ཡབ་སྲས་གསུམ་ནི། ད་མིང་ཚང་མ་བྲིས་རེད་བ། རྗེ་ཙོང་ཁ་པ། ཙོང་ཁ་པ་དང་གཅིག་ཨ་ནི་རྒྱལ་ཚབ་རྗེ་དང་། ཨ་ནི་མཁས་གྲུབ། མ་འོ་ཁ་ས་མཁས། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། རྗེ། བཅས་སོ། ཡ། འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་འབྱེད་པ་རེད། ག་རེ་འབྱེད་པ་རེད་ཟེར་དུས་ཙམ་པ་ལ། དང་པོ་འབྱེད་པ་ཟེར་དུས་ཙམ་པ་ལ་དབྱེ་བ་དང་དབྱེ་གཞི་ངོས་འཛིན་བྱེད་དགོས་རེད། དབྱེ་བ་ག་རེ་རེད། དབྱེ་གཞི་ག་རེ་རེད་ལབ་ན་རྗེ་ཡབ་སྲས་གསུམ་རེད། རྗེ་ཡབ་སྲས་གསུམ་དེ་ག་རེ་རེད་ལབ་ན་རྗེ་ཡབ་སྲས་གསུམ་ནི་རྗེ་ཙོང་ཁ་པ་དང་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་བཅས་རེད་ལབ་འོང་དུས་རྗེ་ཙོང་ཁ་པ་ཨ་ནི་རྒྱལ་ཚབ་རྗེ་མཁས་གྲུབ་རྗེ་གསུམ་དེ་དབྱེ་བ་རེད། དབྱེ་གཞི་དེ་རྗེ་ཡབ་སྲས་གསུམ་རེད། དེ་འདྲ་ཡིན་པ་ཡིན་ཙང་རྗེ་ཡབ་སྲས་གསུམ་ནི་ཨ་ནི་རྗེ་ཙོང་ཁ་པ་དང་ཨ་ནི་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་བཅས་རེད་ལབ་འོང་དུས། བསྡུས་པ་འབྱེད་པ་ཆགས་སོང་ང་། ད་ལས་སླ་པོ་རེད། ད་ཁ་ནས་མར་ཁ་ཤས་ཤིག་མར་ལབ་བཞག་ན་ཡང་རེད་བ། ཨ་ཡ་ད་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་འགོག་པའི་བདེན་པ་དང་ལམ་གྱི་བདེན་པ་བཅས་ནི་བདེན་པ་བཞི་རེད་ལབ་ན་བསྡུས་པ་ཆགས་སོང་ང་། ཨ་ནི་བདེན་པ་གཉིས་ནི། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བཅས་སོ་ལབ་པ་ཡིན་ན་འབྱེད་པ་ཆགས་སོང་ང་། ད་ནང་བཞིན་གྱི་ཨ་ནི་ག་ཟེར་དགོས་རེད། སྲོང་བཙན་སྒམ་པོ་དང་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་དང་ཁྲི་རལ་པ་ཅན་བཅས་ནི་ཨ་ནི་བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་རེད་ལབ་པ་ཡིན་ན་བསྡུས་པ་ཆགས་སོང་ང་། རེད་བ། ཨ་ནི་དཔེ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་ཆེན་པོ། ཨོ་ཡ། རྒྱལ་བ་ཏཱ་ལའི་བླ་མའི་སྐུ་ཕྲེང་གི་ནང་ལོགས་གྲགས་ཆེ་བ་ཨ་ནི་གསུམ། གྲགས་ཆེ་བ་བཞི་ནི། ཨ་ནི་སྐུ་ཕྲེང་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་དང་། སྐུ་ཕྲེང་བདུན་པ་ཆེན་པོ་སྐལ་བཟང་རྒྱ་མཚོ་དང་། སྐུ་ཕྲེང་13པ་ཆེན་པོ་ཐུབ་བསྟན་རྒྱ་མཚོ་དང་། སྐུ་ཕྲེང་14པ་ཆེན་པོ་ཨ་ནི་བསྟན་འཛིན་རྒྱ་མཚོ་བཅས་རེད། ག་རེ་ཆགས་སོང་། འབྱེད་པ་ཆགས་སོང་། ད་དེ་རེད། ད་ལྟ་ངས་ཀྱི་ཁ་ནས་མར་ཁ་ཤས་ལབ་པ་དེ་གས་དེ་ཡང་མར་བྲིས་བཞག་ན་སོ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 ་ཡག་པོ་ཡོད་རེད། ད་ག་ནང་བཞིན་གྱི། ཨོ་ཡ། ས་སྐྱ་དང་། ཨ་ནི་ག་རེ་ཟེར་དགོས་རེད། ཕག་གྲུ་དང་། ཨ་ནི་རིན་སྤུངས་པ་དང་སྡེ་པ་གཙང་པ་དང་དགའ་ལྡན་ཕོ་བྲང་བཅས་ནི་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་རབས་རིམ་བྱོན་རེད་ལབ་པ་ཡིན་ན་བསྡུས་པ་ཆགས་ཀྱི་འདུག་ཨ། ད་ནང་བཞིན་གྱི་བོད་ཀྱི་ཆོས་བརྒྱུད་ཆེན་པོ། ཨ་ནི་སངས་རྒྱས་པའི་ཆོས་བརྒྱུད་ཆེན་པོ་བཞི་ནི། ཨ་ནི་སངས་རྒྱས་པའི་ཆོས་བརྒྱུད་ཆེན་པོ་བཞི་ནི། རྙིང་མ་དང་ས་སྐྱ་དང་བཀའ་བརྒྱུད་དང་དགེ་ལྡན་བཅས་རེད། ལབ་པ་ཡིན་ན་ག་རེ་ཆགས་ཀྱི་འདུག་འོ་ད་འདི་འབྱེད་པ་ཆགས་ཀྱི་འདུག་བ། ད་འདི་སོ་སོ་ལ་དཔེ་བརྗོད་མང་པོ་བྲིས་ཐུབ་པ་ཡིན་ན་འདི་མ་ཤེས་ཡ་སྐྱེ་ཡོད་མ་རེད་དེ། མང་པོ་བྲིས་བསྡད་པ་ཡིན་ན་ཡང་དབྱེ་བའི་རྣམ་གྲངས་མང་པོ་ཤུགས་ཀྱིས་ཤེས་འགྲོ་ཡ་ཅིག་ཡོད་རེད་བ། དེ་གི་ཁེ་ཕན་ཅིག་ཡོད་རེད། འོ་ཡ་དེ་གི་ཐོག་ནས་བསྡུས་པ་དང་འབྱེད་པ་གཉིས་ཚར་བ་ཅིག་ཡིན། འདི་གས་དེ་ལས་སླ་པོ་ཡིན་ཙང་། ལས་སླ་པོ་དེ་ཚོ་སྤྲོད་ཨུ་ཚུགས་ཞེ་དྲག་རྒྱག་མེད་ད། དེ་རེད། བསྡུས་ཨ་ནི་ད་ནི་བསྡུས་འབྱེད་བྱས་རེད་བ། དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། རྒྱུ་མཚན་རེད་བ། རྒྱུ་མཚན་ཟེར་མཁན་དེ་གང་ལ་བེད་སྤྱོད་བཏང་འོང་དུས་ག་རེ་བེད་སྤྱོད་བཏང་གི་རེད་ཟེར་དུས་ཙམ་པ་ལ་དཀྱིལ་མ་ལ་བེད་སྤྱོད་བཏང་ཡ་དེ་རེད། རྒྱུ་མཚན་དེ་ལ། རེད་ཟེར་ཡ། ད་རྒྱུ་མཚན་དེ་ལ་ག་འདྲས་ཅིག་ལ་བེད་སྤྱོད་བཏང་གི་རེད་ཟེར་ན། དེ་ཁྱད་མཚར་ཞུ་བར་རྒྱུ་མཚན་དང་ཚིག་རྐང་གཉིས་བེད་སྤྱོད་བཏང་སྟངས་ཏིས་འཁྲུག་པོ་རེད་ད། ངས་མཉམ་དུ་བེད་སྤྱོད་བཏང་ཤེས་ཀྱི་ཡིན། ཨ་ནི་ཁོ་ལས་སླ་པོ་ཆགས་འགྲོ་རེད་བ། ཨོ་ཡ། ལགས་སེ། ཆུ་ཚོད་3པ་ལ་ཇ་བཏང་དགོས་རེད་ཡ། ཆུ་ཚོད་3པ་ཟིན་པ་དང་ཇ་བཏང་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་རེད། ཨ་ནི་ཆུ་ཚོད་3པ་ཟིན་པ་དང་། ཨོ་ཆུ་ཚོད་3པ་ཟིན་པ་དང་ཇ་བཏང་ཟེར་དུས། དཔེར་ན་དེ་དཔེ་བརྗོད་གཅིག་བྲིས་བཞག་གི་ཡིན་ད་རོ། ཡ་ཆུ་ཚོད་3པ་ཟིན་པ་དང་། ཨ་ནི་ཇ་བཏང་ཟེར་ཡ་འདྲ་ཞིག་ཡོད་རོ། གསོལ་ཇ་བཏང་གི་རེད་ལབ་པ་ཡིན་ན། འདི་ག་རེ་ཆགས་ཀྱི་རེད་ཟེར་ན་ཚིག་སྐབས་ཆགས་ཀྱི་རེད། རེད་མ་རེད། ཆུ་ཚོད་3པ་ཟིན་པ་དང་ཇ་བཏང་ཟེར་དུས་ཙམ་པ་ལ་ཚིག་སྐབས་ཆགས་ཀྱི་རེད། རེད་བ། ད་འདི་སྤོ་ལྕོག་ཅིག་སློག་དགོས་རེད་ལ། སྤོ་ལྕོག་ཅིག་སློག་ནས་ཤར་ལ་ཆུ་ཚོད་མེད་པ་བྱས། ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཏིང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 ་གྲགས་ཡོང་གི་རེད་བ། ཨ་ནི་ག་རེ་ཆགས་འགྲོ་གི་རེད། ཇ་བཏང་བ་དང་། ཆུ་ཚོད་3པ་ཡིན་པ་ཤེས། ཟེར་ཡ་འདྲ་ཅིག་ཡིན་པ་ཡིན་ན་འདི་རྒྱུ་མཚན་ཆགས་ཀྱི་ཡོད་རེད། ལས་སླ་པོ་མི་འདུག་འདི་གཅིག་ཡག་པོ་ཧ་གོ་ན་ནི་དཔེ་བརྗོད་གཞན་པ་ཆ་ཚང་རེད་བ། ཆུ་ཚོད་3པ་ཟིན་པ་དང་ཇ་བཏང་ལབ་དུས་ཙམ་པ་ལ་བྱ་བ་ག་རེ་རེད་ཤག་བཏང་ཤག་ག་དུས་ལ་བཏང་ཤག་ལབ་དགོས་རེད། ཆུ་ཚོད་3པ་ཟིན་པ་དང་བཏང་ཡོད་རེད། དེ་འདྲ་ཡིན་ཙང་ཚིག་སྐབས་རེད། འདིའི་ནང་ལོགས་ལ་བྱ་བ་དེ་ག་རེ་རེད་ཟེར་དུས་གཙོ་བོ་དེ་ཤེས་ཡོད་རེད། ག་རེ་ཤེས་ཡོད་རེད། ཆུ་ཚོད་3པ་ཡིན་པ་འདི་ཤེས་ཡོད་རེད། ག་རེ་བྱས་ནས་ཤེས་ཡོད་རེད་ལབ་ན་ཇ་བཏང་བ་དེ་གིས་ཤེས་ཡོད་རེད། དེ་འདྲ་ཡིན་ཙང་ཇ་བཏང་བ་དེ་རྒྱུ་མཚན་རེད། ཁོ་འདུག་བསྡད་བསྡད་ཡོད་རེད། ཆུ་ཚོད་ག་ཚོད་ཡིན་ན་བསམ་ནས་ཏག་ཏག་འདི་བཏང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 ་སྐད་རྒྱབ་རེད། བཏང་བ་དེ་ཨོ་ད་ཇ་བཏང་སོང་། དེ་འདྲ་ཡིན་ཙང་ད་ཆུ་ཚོད་3པ་ཟིན་ཚར་རེད་ལབ་དུས་ཇ་བཏང་བ་དང་ཆུ་ཚོད་3པ་ཡིན་པ་ཤེས། འོ་འགྲིག་སོང་། འོ་དེ་འདྲའི་རྗེས་ལ་ཡང་རྒྱུ་མཚན་དང་ཚིག་སྐབས་གཉིས་དེ་བེད་སྤྱོད་བྱེད་སྟངས་དེ་འདྲ་རེད་ད་རེད་བ། ཡང་བསྐྱར་དཔེ་བརྗོད་ཅིག་ཞུས་པ་རེད་བ། ཡང་བསྐྱར་དཔེ་བརྗོད་ཅིག་ཞུས་པ་ཡིན་ན། ཨ་ཡ། ད་ཞོགས་ཀས་ཚོགས་དེ་འདྲ་ཚོགས་ཡོང་དུས་ཙམ་པ་ལ་སྔོན་མ་ཡིན་ན་ཆུ་ཚོད་མེད་པ་རེད་བ། ང་ཚོ་ ཆུ་ཚོད་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་གྲྭ་ཚང་གི་ཁ་རྔ་རྡུང་འོང་དུས་ཙམ་པ་ལ་ས་སྐྱ་གི་ཁ་རྔ་དེ་དང་བློ་གསལ་གླིང་ཁ་རྔ་གཉིས་སྐད་ཏོག་ཙམ་མི་འདྲ་བ་ཅིག་རེད། རེད་བ། ཨ་ནི་འདུག་ཉན་བསྡད་དུས་ཙམ་པ་ལ་ད་དེ་ཁ་རྔ་གི་སྐད་དེ་ཕ་གིར་ཨ་ནི་ག་སོགས་རེད། ཕར་ཕྱོགས་ནས་གོ་ཡོང་བ་དང་ཨ་ནི་འདི་བློ་གསལ་གླིང་ན་བློ་གསལ་གླིང་ཨ་ནི་གྲྭ་ཇག་ཡོད་པ་དེ་ཤེས་ཀྱི་རེད་ལབ་འོང་དུས་རྒྱུ་མཚན་རེད། ཨ་ནི་ཆུ་ཚོད་6་པ་ཟིན་པ་དང་བློ་གསལ་གླིང་གིས་ཁ་རྔ་བཏང་གི་རེད་ལབ་པ་ཡིན་ན་ཚེ་སྐབས་རེད། དེ་ལས་སླ་པོ་མི་འདུག་འོ་དེ་འདྲས་སོང་འགྲོ་བྱས་ནས་དཔེ་བརྗོད་འདི་ཚོ་ཐུགས་ལ་བཞག་རོགས་གནང་། ད་འདི་ལས་སླ་པོ་ཡིན་ཙང་ངས་དཔེ་བརྗོད་མང་པོ་བྲིས་མི་དགོས་པ་བྱས། འོ་ཡ། འདི་གས་དེ་ལས་སླ་པོ་སླ་པོ་རེད། ཡང་བསྐྱར་ང་ཚོ་ཁ་ནས་དཔེ་བརྗོད་ཁ་ཤས་ཤིག་ལབ། ངས་ཁ་ནས་ལབ་རྒྱུ་དེ་ཚོ་ཁྱེད་རང་ཚོ་མར་བྲིས་ན་ཡང་ཡག་པོ་ཡོད་རེད། ཡ། དཔེ་བརྗོད་ཁ་ཤས་ཤིག་ལབ་ན། ཡ། ད་ག་རེ་ལབ་པ་ནི། འོ་ཡ། ང་ཚོ་འདྲ་ཅིག་ཡོད་རེད། ཉི་མ་སློབ་གྲྭ་ནང་ལོགས་ལ་རྒན་ལགས་ཅིག་ཡོད་རེད། ཆུ་ཚོད་6་པ་ཏག་ཏག་ལ་མར་ཐོན་བྱས་ནས་ཕྱི་ལོགས་ལ་པོ་ལི་རྩེ་གི་རེད་གོ། དེ་འདྲས་ཕ་གི་སློབ་གྲྭ་ནང་ལ་ཡོད་དེ། དེ་དུས་སྤུ་གུ་དེ་ཚོ་གིས་དཔེ་བརྗོད་བཞག་འོང་དུས་འདི་བཞག་དེ་དོ། ད་རྒན་མིང་ལབ་མི་དགོས་པ་བྱེད་རོགས། རྒན་དེ་ཕྱི་ལོགས་ལ་ཐོན་ནས་པོ་ལི་རྩེ་བ་དང་ཆུ་ཚོད་6་པ་ཡིན་པ་ཧ་གོ་གི་འདུག་ལབ་པ་རེད། དེ་ག་རེ་ཟེར་བ་རེད། ཨ་ནི་ཏག་ཏག་ཅིག་ཁོ་ཆུ་ཚོད་6་པ་ཡིན་པའི་རྒྱུ་མཚན་དེ་ཁོ་ཕྱི་ལོགས་ལ་ཐོན་ནས་པོ་ལི་རྩེ་ཡ་དེ་རེད། ད་འདི་ག་རེ་ཆགས་སོང་། རྒྱུ་མཚན་ཆགས་སོང་ཨ། ཆུ་ཚོད་6་པ་ཟིན་པ་དང་ཁོ་པོ་ལི་རྩེ་གི་ཡོད་རེད་ལབ་ན་ག་རེ་ཆགས་རེད། འོ་དེ་ཚེ་སྐབས་ཆགས་རེད། ཚེ་སྐབས་དང་རྒྱུ་མཚན་ཟེར་མཁན་དེ་གཉིས་འགྲོ་སྟངས་དེ་གཅིག་པ་རེད་དེ། ཁོ་བེད་སྤྱོད་བཏང་སྟངས་དེ་ལོགས་ཀ་ལོགས་ཀ་རེད་བ། འོ་དེ་འདྲའི་འདྲ་བོ་གཅིག་དང་། དཔེར་ན་ཆ་བཞག་པ་ཡིན་ན། རྒྱ་གར་ཚོ་གི་ཞིང་ཁ་རྨོས་པ་དང་ད་དབྱར་ཁ་ཤར་གི་ཡོད་པ་དེ་ཧ་གོ་གི་འདུག་ལབ་པ་ཡིན་ན་ཨ་ནི་རྒྱུ་མཚན་ཆགས་སོང་ཨ། ཨ་ནི་ག་ཟེར་དགོས་རེད། དབྱར་ཁ་ཟིན་པ་དང་ཨ་ནི་རྒྱ་གར་ཚོ་གི་ཞིང་ཁ་བཏབ་གི་འདུག་ལབ་པ་ཡིན་ན་ཚེ་སྐབས་ཆགས་འདུག་ཨ། རེད་བ། ཨ་ནི་ཆུ་ཚོད་ག་ཟེར་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་ད་ཆུ་ཚོད་3་དང་སྐར་མ་45་ལ་ང་ཚོ་སློབ་ཚན་དེ་ཁྲིད་ཀྱི་ཡོད་རེད་བ། ཆུ་ཚོད་3་དང་སྐར་མ་45་ཟིན་པ་དང་སུམ་ཅུ་པ་ཁྲིད་པ་རེད་ལབ་འོང་དུས་ཚེ་སྐབས་ཆགས་པ་རེད་བ། ཨ་ནི་ག་ཟེར་དགོས་རེད། ཨ་ནི་སློབ་ཚན་འདི་སུམ་ཅུ་པའི་སློབ་ཚན་འདི་ཁྲིད་པ་དང་ཆུ་ཚོད་3་དང་ཕྱེད་སྐར་མ་45་ཡིན་པ་ཤེས་སོང་ལབ་པ་ཡིན་ན་རྒྱུ་མཚན་ཆགས་ཀྱི་འདུག་བ། དེ་ལས་སླ་པོ་རེད་བ། དེ་འདྲས་བྱས། ད་ནི་དོན་གྱི་རྒྱུ་མཚན་བྱས། ད་ནི་དོན་གྱི་རྒྱུ་མཚན་དང་ཚེ་སྐབས་བྱས། ད་གདམས་ངག་དེ་གལ་ཆེ་ཤོས་རེད། གདམས་ངག་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་པ་རེད་ལབ་པ་ཡིན་ན། བྱ་ཚིག་ཡག་པོ་ཞིག་མེད་པ་ཡིན་ན་གདམས་ངག་བེད་སྤྱོད་ཇི་བཞིན་འབྲི་ཤེས་ཀྱི་མ་རེད། དེ་འདྲ་ཡིན་ཙང་རྟགས་འཇུག་དེ་ཡག་པོ་ཞིག་ཤེས་ཀྱི་མེད་ན་གདམས་ངག་བེད་སྤྱོད་འབྲི་ཤེས་ཀྱི་མ་རེད། གདམས་ངག་བེད་སྤྱོད་ཅིག་ལབ་དང་ཁྱེད་རང་ཚོ་ཡི་གེ་བེད་སྤྱོད་བྲིས་ཡོང་དུས། དཔེར་ན། ཁ་ལག་ཟ་དང་ལབ་པ་རེད་པས། ཁ་ལག་ཟོ་དང་ལབ་པ་རེད། ཡིན་གཅིག་མིན་གཅིག་ཟོ་དང་ལབ་པ་རེད། ཁ་ལག་ཟོ་དང་། རེད་བ། སློབ་སྦྱོང་བྱེད་དང་ལབ་པ་རེད་པས། སློབ་སྦྱོང་བྱོས་དང་ཟེར་བ་རེད། སློབ་སྦྱོང་བྱོས་དང་། བྱོས་དང་། ཡང་མིན་ན་གྱིས་དང་། གྱིས་དང་། ཨ་ནི་ཡང་མིན་ན་གྱིས་གྱིས་དང་། བསླབ་དང་བསླབ་དང་ལབ་ཡ་ཆོག་བསླབ་དང་ལབ་པ་རེད་པས། སློབ་དང་ལབ་པ་རེད། དངོས་གནས་བྱེད་ཀྱི་ཡིན་ན་ཨ་ནི་སློབ་དང་ལབ་པ་རེད། ས་ལ་བཏགས་སླ་ན་རོ་སློ་བ་ས་སློབ། ད་ང་དང་ཡིན་ན་ང་ཚོ་ཁ་ལ་སྐད་ཆ་ནང་ལོགས་ལ་བསླབ་དང་བསླབ་དང་ལབ་སྐད་ཅིག་ཡོད་རེད་བ། ཕྲུ་གུ་བྱེད་ཡོད་ཡིན་བ། བསླབ་དང་ལབ་དེ་འོ་དེ་ཚོ་ཚང་མ་ལ་གདམས་ངག་བེད་སྤྱོད་རེད་བ། སློབ་དང་གྱིས་དང་ཟོ་དང་སྦྱོང་དང་། ཁྱེད་རང་གིས་ཡར་སྦྱོང་དང་། ས་པ་བཏགས་སྤ་ཡ་བཏགས་སྦྱ་ན་རོ་སྦྱོ་ང་ས་སྦྱོང་། སྦྱོང་དང་། ཨ་ནི་ད་ག་ནང་བཞིན་གྱི་བྲིས་དང་། བ་ར་བཏགས་བྲ་གི་གུ་བྲི་ས་བྲིས། བྲིས་དང་། རེད་བ། འོ་ཡ། ད་དེ་འདྲ་བྱས་ནས་ལབ་འོང་དུས་སྐད་ཆ་ད་འདི་མང་པོ་དཔེ་བརྗོད་བྲིས་བསྡད་ན་ཚར་ས་ཁོ་རང་ཡོད་མ་རེད། སྐད་ཆ་རྡོག་རྡོག་ལ་ངས་ག་རེ་ལབ་དགོས་རེད་ཟེར་ན། གདམས་ངག་ཟེར་དུས་ཚང་མ་ལ་མི་གཅིག་ལ་བྱས་པ་ལ་བསྐུལ་བ་ལ་གདམས་ངག་ཟེར་རེད་བ། དེ་འདྲ་བའི་གདམས་ངག་དེ་གི་བྱ་ཚིག་ཅིག་ངེས་པར་དུ་སླེབས་ཡོད་རེད་བ། རེད་བ། གསོན་དང་ལབ་ཡོད་རེད་པས། གསན་དང་ལབ་ཡོད་རེད། གསོན་དང་རེད། ན་རོ་ཡིན་གཅིག་མིན་གཅིག་དགོས་རེད། གང་ཡིན་ཟེར་ན་སྐུལ་ཚིག་རེད་བ། གདམས་ངག་ག་དུས་ཡིན་ནའི་སྐུལ་ཚིག་ཅིག་དགོས་རེད། ཟོ། ཟ་དང་མ་རེད། ཟོ་དང་རེད། བྱེད་དང་མ་རེད། བྱོས་དང་རེད། སྦྱང་དང་མ་རེད། སྦྱོང་དང་རེད། བསླབ་དང་མ་རེད། སློབ་དང་རེད། བྲིས་དང་། འོ་དེ་འདྲའི་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་སྐུལ་ཚིག་བྲིས་དགོས་རེད། དེ་འདྲའི་སྐུལ་ཚིག་བྲིས་དགོས་ཀྱི་ཡོད་ན། ད་ཁྱེད་རང་ལ་ག་རེ་གི་ཤེས་ཚད་དེ་དགོས་རེད་ཟེར་ན། རྟགས་འཇུག་གི་ནང་ལོགས་ནས་དུས་གསུམ་གྱི་ནང་ལོགས་ནས་སྐུལ་ཚིག་དེ་ཤེས་དགོས་རེད་མ་གཏོགས། ཨ་ནི་འདི་ལ་ཡང་འགྲོ་ས་གང་ཡོད་མ་རེད། དེ་འདྲ་ཡིན་ཙང་རྟགས་འཇུག་གི་ནང་ལོགས་ནས་སྐུལ་ཚིག་དེ་འདུག་བ་ལ་ཚུར་ཁྱེར་ནས་སླེབས་ཡ་རེད། དེ་འདྲ་བྱས་ནས། རྟགས་འཇུག་སྦྱོང་དང་ཟེར། འོ་ཡ། ཨ་ནི་དཔེ་བརྗོད་བྲིས་དང་། དེ་འདྲ་བྱས་ནས་སླེབས་པ་ཡིན་ན་ད་ང་ཚོ་དམ་བཅའ་དེ་རོ་རོ་ཞིག་ཚར་བ་རེད། ལགས་སེ། ད་ང་ཚོ་དེ་རིང་འདིར་ད། ཅང་ཞེ་དྲག་དེ་མགྱོགས་པོ་ཞིག་འགྲོ་དགོས་པ་འདི་ལས་སླ་པོ་རེད་བ། དེ་འདྲ་ཡིན་ཙང་དེ་ད་དེ་ཤོག་གུ་གི་དཔེ་བརྗོད་དེ་དབྱེ་བ་དེ་ག་རེ་ཆགས་པ་རེད་ཟེར་ན། དེ་སྒྲ་ཟེར་མཁན་དེ་ཆགས་པ་རེད། དེ་སྒྲ་ཟེར་མཁན་དེ་ལ་འཇུག་ཡུལ་མི་འདྲ་བ་དེ་ནི་དགུ་ཡོད་རེད། ཡིན་ནའི་ལས་སླ་པོ་སླ་པོ་རྐྱང་རྐྱང་རེད། ལས་སླ་དྲགས་ནས་ཁྱེད་རང་ཚོ་གཅིག་བྱས་ན་ཉོབ་ཡ་འདྲ་ཅིག་རེད། དེ་སྒྲ་འཇུག་ཡུལ་མི་འདྲ་བ་དགུ་ཟེར། ལས་སླ་པོ་རེད། ཨོ་ཡ། ད་སྐར་མ་10། དེ་སྒྲ་གི་སྟོན་པ་བྱས་པ་ལ་རྩ་བ་ནང་ལོགས་ལ། རྩ་བ་ནང་ལོགས་ལ། ཨ་ནི་གང་མིང་གི་ནི་ཡ་མཐའ་རུ། གསུམ་པ་ལ་ནི་ཨེ་སྦྱར་བ། ཐ་སྙད་དབང་དུ་གསུམ་ཡིན་ཏེ། དངོས་པོའི་དབང་དུ་བཞི་རུ་འགྱུར། དུས་ཀྱི་དབང་དུ་གཉིས་ཡིན་ནོ། ཚིག་དེ་རེད། དོན་དག་ག་རེ་ཟེར་དགོས་རེད། གང་ཡང་མིང་གང་ཡང་རུང་བ་ཅིག་གི་ཡ་མཐའ་ལ་སྔོན་ལ། ག་རེ་སྦྱར་དགོས་རེད་ལབ་ན། གསུམ་པ་ལ་ནི་ཨེ་སྦྱར་བ། གསུམ་པ་ག་རེ། རྗེས་འཇུག་ཡི་གེ་གསུམ་པ། ག་ང་ད། རྗེས་འཇུག་ཡི་གེ་གསུམ་པ་དག་ལ། ཨ་ནི་དབྱངས་ཨེ་སྦྱར་ཤོག་ག་རེ་ཆགས་རེད། ད་ནི་བུ་དེ་ཆགས་འདུག་ཨ། དེ་འདྲ་བ་དེ་འཇུག་ས་མི་འདྲ་བ་ག་འདྲ་ཡོད་རེད་ཟེར་ན། ཐ་སྙད་དབང་དུ་གསུམ་ཡོད་རེད། ཨ་ཡ། འདི་ལ་བྲིས་བཞག་ཡིན་ད། ཐ་སྙད་ཀྱི་དབང་དུ་བྱས་ན་གསུམ་བྱས། གསུམ་ཡོད་རེད། དངོས་པོའི་དབང་དུ་བྱས་པ་ཡིན་ན་ག་ཚོད་ཡོད་རེད་ཟེར་ན། བཞི་ཡོད་རེད། ཨོ། བཞི་ཡོད་རེད། དུས་ཀྱི་དབང་དུ་བྱས་པ་ཡིན་ན་གཉིས་ཡོད་རེད། ཨ་ནི་གསུམ་མེད་པ་ག་རེ་རེད་ཟེར་དུས་ད་ལྟ་བ་ལ་འགྲོ་གི་ཡོད་མ་རེད། ཨོ་ཡ། འདི་རྡོག་རྡོག་འགྲོ་གི་ནི་འདི་རེད། འདི་ཤེས་ན་འགྲིག་ཚར་རེད། དེ་བེད་སྤྱོད་བྱས་ན་ཞེ་པོ་ལས་སླ་པོ་རེད། དེ་ཚོ་ད་དཔེ་དེ་དཀའ་ལས་ཁག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་མ་གཏོགས་གཉིས་མ་གཏོགས་ལབ་མི་འདུག་བ། དགུ་ལབ་ཡོད་མ་རེད། རྩ་བ་ནང་ལོགས་ལ་དགུ་ལབ་ཡོད་རེད་དེ། ཞེ་དྲག་དཀའ་ལས་ཁག་པོ་མེད་པ་ཡིན་ཙང་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་དེ་གཉིས་མ་གཏོགས་ལབ་ཡོད་མ་རེད། འོ་ཡ། ད་ཐ་སྙད་དབང་དུ་གསུམ་ཡོད་པ་ཡིན་ན་ཐ་སྙད་དབང་དུ་གསུམ་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། དང་པོ། ཐ་སྙད་འདས་མ་ཐག་པ་ཟེར། ཐ་སྙད་འདས་མ་ཐག་པ། འའོ་ད་ས་འདས་མ་ཐག་པ། ཐ་སྙད་འདས་མ་ཐག་པ་ཟེར་གྱི་གཅིག་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་ན་རྣམ་གྲངས་གཞན་ཅན། ར་ན་བཏགས་རྣ་མ་རྣམ། ག་ར་བཏགས་གྲ་ང་ས་གྲངས། གའོ་ཞ་ན་གཞན། ཅ་ན་ཅན། རྣམ་གྲངས་གཞན་ཅན་ཟེར་ཡ་དེ་གཅིག་ཡོད་རེད། འདི་ཡང་མར་བྲིས་ཐུབ་ན་ཡག་པོ་ཡོད་རེད། རྣམ་གྲངས་གཞན་ཅན་ཟེར་ཡ་གཅིག་དང་། ཨ་ནི་ཐ་མ་ཐ་མ་དེ་ལ་ལྷག་བཅས་ཐ་སྙད་ལྷག་བཅས་ཟེར་ཡ་གཅིག་ཡོད་རེད། འོ་ཡ། ད་དང་པོ་འདི་ངས་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་ལས་སླ་པོ་ཞིག་རེད། དེ་ཚོ་དེ་ད་དཔེ་ལས་སླ་དྲགས་ཆོད་རེད། ཐ་སྙད་འདས་མ་ཐག་པ་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ལབ་པ་ཡིན་ན། དཔེ་བརྗོད་དེ་ག་རེད། ཐ་སྙད་འདས་མ་ཐག་པ། གཅིག་ཚིག་གཅིག་ལབ་པ་རེད། ཨིན་ཇི་ནང་ལ་that་ཟེར་གྱི་ཡོད་རེད། འདི་རེད། ཚིག་གཅིག་ལབ་པ་རེད། དཔེར་ན། ང་ལམ་ཁ་ལ་འགྲོ་དུས་ཙམ་པ་ལ་བུ་མོ་མཛེས་མ་ཅིག་ཐུག་སོང་། ལབ་ཚར་བ། ད་དེའི་གཞུག་གུ་དེ་ལ་ཡང་བསྐྱར་བུ་མོ་མཛེས་མ་དེ་གཅིག་གཅིག་ལབ་ནས་ལབ་དགོས་རེད། ལབ་དགོས་མ་རེད་བ། དེ། གཟུགས་བྱད་ཡག་ག་ལ་དཔེ་རེད་ཤག་དེ་སྦེལ་ཀོབ་གཞིས་ཆགས་ནས་སླེབས་ཤག་དེ་འདི་བ་ལ་སྤུན་ཀྱག་ཐུག་ག་སླེབས་ཤག་དེ་སང་ཉིན་ང་ཚོ་ཐུག་ཡ་བྱས་ཡིན་ལབ་དུས་དེ་ག་བ་ལ་འགྲོ་གི་འདུག་འདས་མ་ཐག་པ་ལ་འགྲོ་གི་ཡོད་རེད། བུ་མོ་ཅིག་ཐུག་སོང་། དེ་ཟེར་ནས་ལབ་འོང་དུས་ཙམ་པ་ལ་དེ་འདྲ་བོ་དེ་དེ་ལབ་ཡ་དེ་ག་བ་ལ་གོ་གི་ཡོད་རེད། ཐ་སྙད་དེ་སྔས་མ་ལ་འདས་མ་ཐག་པ་བེད་སྤྱོད་བཏང་བཞག་རྒྱུ་བུ་མོ་དེ་ལ་གོ་འགྲོ་གི་ཡོད་རེད་པ། འོ་དེ་འདྲ་ཡིན་ཙང་དེ་ལ་ཐ་སྙད་འདས་མ་ཐག་པ་ཟེར་བ་རེད། ད་དེ་ངས་དཔེ་བརྗོད་བྲིས་མི་དགོས་པ་ཅིག་ཡིན། ད་དུས་ཚོད་ཟ་འགྲོ་འདུག་ངས་ཁ་ནས་དཔེ་བརྗོད་མང་ཐག་ཆོད་ཅིག་ལབ་བཞག་པ། ལགས་སེ། འོ་ཡ། ཁ་སང་ངས་དེབ་ཡག་པོ་ཅིག་བཀླགས་ཡིན། དེ་དཔལ་དོན་གྲུབ་རྒྱལ་གྱིས་བརྩམས་པ་ཅིག་རེད་ཤག་དེ་དགུང་ལོ་30་སྐབས་ལ་བརྩམས་པ་ཅིག་རེད་ཤག་དེ་ཧ་ཅང་གི་སྙན་པོ་འདུག་དེ་ཁྱེད་རང་གིས་ཀློག་ཐུབ་ན་ཡང་ཡག་པོ་འདུག་དེ་ག་རེ། ཐ་སྙད་འདས་མ་ཐག་པ། དེ་ཚང་མ་ག་བ་ལ་འགྲོ་གི་འདུག་དེབ་དེ་ལ་འགྲོ་གི་འདུག་ཨ། འོ་ཡ། དེ་རེད། ཁ་སང་ངས་སློབ་ཚན་ཞིག་ཨ་ནི་ཁ་སང་ངས་ཨ་ནི་དུས་གསུམ་གྱི་སྐོར་གྱི་སློབ་ཚན་ཞིག་ཁྲིད་པ་ཡིན། དེ་ཁྱེད་རང་གིས་སྦྱངས་ན་ཡག་པོ་ཡོད་རེད། དེ་ཡག་པོ་ཅིག་ཤེས་སོང་ན་ཨ་ནི་བྱ་ཚིག་བེད་སྤྱོད་བཏང་སྟངས་ལ་ནོར་གི་མ་རེད། དེ་ཁྱེད་རང་གིས་ཚར་གཅིག་མ་རེད། གཉིས་མ་རེད། གསུམ་བཞི་ཅིག་ཉན་དགོས་རེད། དེ་ཡག་པོ་ཅིག་ཤེས་སོང་ན་ཁྱེད་རང་ལ་མི་ཚེ་ནང་ལ་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་རེད། དེ་ཡག་འགྲོ་གི་འདུག་ད་འགྲིག་རེད་ཡ། ད་དཔེ་བརྗོད་མང་དྲགས་ན་ཆོག་མི་འདུག་ཐ་སྙད་འདས་མ་ཐག་པ། ཐ་སྙད་རྣམ་གྲངས་གཞན་ཅན་ཟེར་དུས་ག་འདྲ་ཞིག་ལ་ཟེར་དགོས་རེད་ཟེར་བ་ཡིན་ནའང་། བེད་སྤྱོད་བྱེད་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་། རྗེས་ལ་ལབ་པའི་ཚང་མ་ལ་དོན་གཅིག་མིང་གི་རྣམ་གྲངས་ཡོང་བ་རེད། དཔེར་ན་ཆ་བཞག་ན། མཚན་ནག་གུང་ལ་ཡར་ལྟ་དུས་ཙམ་པ་ལ་ཟླ་བ་ནམ་མཁའི་དབྱིངས་ནས་ཟླ་བ་དེ་ཤར་ཏེ་ཤར། དེ་འོད་དཀར་ཅན་རེད། དེ་བསིལ་ཟེར་ཅན་རེད། དེ་རི་བོང་ཅན་རེད། དེ་རི་དྭགས་རྟགས་ཅན་རེད་ལབ་པ་ཡིན་ན་ག་རེ། ཐ་སྙད་རྣམ་གྲངས་གཞན་ཅན་རེད། ཐ་སྙད་རྣམ་གྲངས་གཞན་ཅན་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། དེ་དེ་དེ་ཟེར་ནས་ལབ་ཡ་ཡིན་པ་ཅིག་ལ། དེ་ལབ་རྒྱུ་དེ་དང་ལབ་ཡ་གཉིས་པོ་དེ་ཕ་གི་ལབ་ས་དེ་དང་ལབ་ཡ་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་ཡིན་པ་རེད། ད་འདི་ལ་གལ་ཆེ་ཤོས་འདི་རེད། སྒྲ་ཐིག་གི་ལབ་སྟངས་ཏོག་ཙམ་ཁ་ཁ་རེད་དེ། ད་ལྟ་ང་ཚོ་སི་ཏུ་ཞལ་ལུང་གཞི་བཞག་བྱས་ནས་འགྲོ་དགོས་རེད་པ། སི་ཏུའི་དགོངས་པ་བྱས་ནས་འགྲོ་དགོས་རེད། དེ་འདྲ་ཡིན་ཙང་རྣམ་གྲངས་གཞན་ཅན་གྱི་ནང་ལོགས་ལ་མང་ཆེ་བ་དེ་དོན་གཅིག་མིང་གི་རྣམ་གྲངས་སླེབས་དགོས་རེད། དེ་ཡིན་ཙང་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་ང་ཚོའི་གི་དཔེ་དེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་སྐྱབས་མགོན་རིན་པོ་ཆེ་རེད། དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། དེ་རི་བོ་གྲུ་འཛིན་དགོན་གྱི་རྣམ་སྤྲུལ་རེད། དེ་སྤྱན་རས་གཟིགས་སྐུ་ཤ་རློན་པ་རེད། དེ་རྒྱལ་དབང་དོན་གྱི་བདག་པོ་རེད། ད་ག་ནང་བཞིན་གྱི་དཔེ་འདྲ་པོ་ཆ་བཞག་པ་ཡིན་ན། དོན་གཅིག་མིང་གི་རྣམ་གྲངས་བཟོ་འདྲ་པོ་ཅིག་ཡིན་ན། ཨ་ནི་ཁོང་ངའི་དགེ་བའི་བཤེས་གཉེན་རེད། ཁོང་ངའི་དགེ་རྒན་རེད། ཁོང་ངའི་བླ་མ་རེད། ཁོང་ངའི་མགོན་སྐྱབས་དམ་པ་རེད་ལབ་ཡ་དེ་ཚོ་དོན་གཅིག་མིང་གི་རྣམ་གྲངས་རེད་པ། འོ་དེ་འདྲའི་བཟོ་འདྲ་པོ་ཅིག་ལ་བེད་སྤྱོད་བྱེད་འགྲོ་ཡ་དེ་ལ་ཨ་ནི་འདིར། རྣམ་གྲངས་གཞན་ཅན། ད་མི་གཅིག་ལ་ཡང་མིང་མི་འདྲ་བ་མི་འདྲ་བ་དེ་འདྲ་ཡོད་ཆོག་མ་རེད། མིང་མི་འདྲ་བ་དེ་འདྲ་མང་པོ་ཡོད་ན་ཡང་བེད་སྤྱོད་ད་ག་རང་བྱས་ནས་འགྲོ་ཡ་རེད། རེད་པ། དེ་འདྲའི་བྱས་ནས་བེད་སྤྱོད་བྱས་ནས་མི་འདྲ་བ་མི་འདྲ་བ་བྱས་ནས་དཔེར་ན་ཆ་བཞག་གི་ཡིན་ན། ཁོང་ཨ་ནི་དགེ་འདུན་ཆོས་འཕེལ་རེད། ཁོ་མདོ་སྨད་པ་དགེ་འདུན་ཆོས་འཕེལ་རེད། ཁོ་ལྡི་ཚ་སྐམ་པོ་རེད། ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ལོ་དོན་གཅིག་མིང་གི་རྣམ་གྲངས་རེད། དེ་དུས་དེ་བེད་སྤྱོད་བྱས་ཡ་ད། དེ་ཁོང་དགེ་འདུན་ཆོས་འཕེལ་རེད། དེ་ལྡི་ཚ་སྐམ་པོ་རེད། དེ་དགེ་ཆོས་སྨྱོན་པ་རེད། དེ་ཨ་ནི་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་མཁན་དེ་རེད་ལབ་དུས་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་མཁན། དགེ་འདུན་ཆོས་འཕེལ། དགེ་ཆོས་སྨྱོན་པ། ལྡི་ཚ་སྐམ་པོ་དེ་གའི་ཚང་མ་ལ་དོན་གཅིག་མིང་གི་རྣམ་གྲངས་རེད་པ། དེ་སོང་། འོ་དེའི་མིང་ལ་ཨ་ནི་འདི་ག་རེ་ཟེར་དགོས་རེད། རྣམ་གྲངས་གཞན་ཅན་ཟེར། ད་དེ་གཞུག་གུ་དེ་ལ་ཐ་སྙད་ལྷག་བཅས་ཟེར་ཡ་ཞིག་འདུག་པ། ཐ་སྙད་ལྷག་བཅས་ཟེར་ཡ་དེ་ད་གཅིག་པ་གཅིག་རྐྱང་རེད། སྔོན་མ་ལྷག་བཅས་སྦྱངས་ཡོད་རེད་པ། དེ་ད་གཅིག་པ་གཅིག་རྐྱང་རེད། ག་འདྲས་ཆགས་ཀྱི་ཟེར་དགོས་རེད་ཟེར་དུས་ཙམ་པ་ལ་ད་ཡིན་ན་ཡང་ལྷག་བཅས་ཡོངས་རྫོགས་དེ་ལ་གོ་བ་མ་རེད། ཡིན་གཅིག་མིན་གཅིག་འདི་དགོས་རེད་པ། ག་རེ་ཟེར་དགོས་རེད། རྗེས་འཇུག་ད་སླེབས་དགོས་རེད་མ་གཏོགས་ད་ནི་མི་དེ་སླེབས་ཀྱི་མ་རེད། ལྷག་བཅས་ཚང་མ་ལོ་ཐ་སྙད་ལྷག་བཅས་རེད་པས་མ་རེད། སྒྲ་མི་རྟག་སྟེ་ལབ་ཞིག་ལབ་སོང་ན་སྟེ་རེད་ནི་དེ་འདྲ་ཆགས་མ་སོང་། ད་ད་གི་གཞུག་གུ་དེ་ལ་དེ་ཐོབ་རྒྱུ་བྱོས་ར། ཡོད་དེ། མེད་དེ། བྱེད་དེ། བཅད་དེ། ཤིང་བཅད་དེ། ཟེར་ཡ་འདྲ་པོ་ཡོངས་སུ་རྫོགས་པ་དེ་ཐ་སྙད་ལྷག་བཅས་ཆགས་པ་རེད། ཐ་སྙད་ལྷག་བཅས་ལབ་ན་དམིགས་བསལ་གལ་དགོས་ཀྱི་ཡོད་མ་རེད། ལྷག་བཅས་རེད། ལྷག་བཅས་ཀྱི་ནང་ལོགས་ནས་ད་འདྲ་པོ་དེ་བེད་སྤྱོད་བྱེད་རྒྱུ་དེ་ལབ་དགོས་རེད། དེ་ལས་སླ་པོ་འདུག་བ། ད་ང་འདི་ཡང་བསྐྱར་ཞུ་མེད་ད་རེད་བ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་གལ་ཆེན་པོ་དེ་བ་གཅིག་དེ་དངོས་པོ་དབང་དུ་བཞི་དེ་རེད། དངོས་པོའི་དབང་དུ་བཞི་དེ་ལས་སླ་པོ་འདི་ལས་སླ་པོ་ཞིག་རེད་བ། ངས་འདུག་སེ་མ་བཏང་ཞིང་ད་དངོས་པོའི་དབང་དུ་བཞི་དེ་ལ་ག་རེ་ག་རེ་ཡོད་ཟེར་ན་བདག་གི་དངོས་པོ་ཟེར་གཅིག་ཡོད་རེད། ཨ་ནི་ག་རེ་ཡོད་རེད། ཕ་རོལ་པོའི་དངོས་པོ་ཟེར་གཅིག་ཡོད་རེད། ཕ་རོལ་པོའི་དངོས་པོ་ཟེར་གཅིག་ཡོད་རེད། ཨ་ནི་བདེན་པའི་དངོས་པོ་ཟེར་ནས་གཅིག་ཡོད་རེད། བདེན་པའི་དངོས་པོ་ཟེར་ནས་གཅིག་ཡོད་རེད། དེའི་གཞུག་གུ་དེ་ལ་གསང་བའི་དངོས་པོ་ཟེར་ནས་གཅིག་ཡོད་རེད། དེ་རེད་ལ། གསང་བའི་དངོས་པོ་ཟེར། ད་དེ་ཚོ་ལས་སླ་པོ་རེད། དེ་འདྲ་ཡིན་ཙང་ངས་ཁ་ནས་མར་ཁ་ཤས་ལབ་གི་ཡིན་ད། བདག་གི་དངོས་པོ་ཟེར་དུས་ཙམ་པ་ལ་ག་རེ་རེད་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ངའི་དེབ་དེ་ག་པར་བཞག་ཡོད། བདག་གི་དངོས་པོ་རེད། ངའི་དེབ་དེ། རེད་བ། དེབ་དེ། ངའི་དེབ་དེ་ག་པར་བཞག་ཡོད་ལབ་ཡིན་ན་བདག་གི་དངོས་པོ་རེད། ཁྱེད་རང་གི་ཅ་ལག་དེ་ང་ལག་པ་ཡོད་ལབ་ཡིན་ན་ཁྱེད་རང་གི་ཅ་ལག་རེད་བ། ཁྱེད་རང་གི་ཅ་ལག་ཁྱེད་རང་གི་དེ། ཁྱེད་རང་གི་དེ་ཨ་ནི་ང་ས་ལག་པ་ཡོད་ལབ་ཡིན་ན་ཕ་རོལ་པོའི་དངོས་པོ་རེད། ད་བདེན་པའི་དངོས་པོ་དང་གསང་བའི་དངོས་པོ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན་བདག་གི་དངོས་པོ་དང་ཕ་རོལ་པོའི་དངོས་པོ་ལས་སླ་པོ་རེད་འདུག་བ། དེ་མི་སེར་ཁེངས་པོ་ཅིག་ཡོད་མ་རེད། དེ་དབྱེ་བ་དེ་ག་རེ་བྱས་ནས་བཀྲམ་ཡིན་ན་བསམ་གི་འདུག་མཚམས་མཚམས། དེ་འདྲས་ཡིན་ཙང་། ཕ་གིའི་སི་ཏུ་པཎ་ཆེན་གྱིས་མར་བསྡུས་འགྲོ་ན་གཉིས་ནང་ལ་བསྡུས་འགྲོ་གི་རེད་གསུངས་ནས་གསུངས་ནས་ལེགས་བཤད་ལྗོན་དབང་གི་ནང་ལ་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ལབ་ཡ་དེ་མ་གཏོགས་ལབ་ཡོད་མ་རེད། དེ་ཡག་ཤོས་རེད་ཞིག་རེད། ཡིན་ནའི་ད་ང་ཚོ་སྟོང་པ་མེད་ཟེར་གྱི་འགྲེལ་བཤད་རྒྱག་གི་ཡོད་ད། བདེན་པའི་དངོས་པོ་ཟེར་དུས་ཙམ་པ་ལ་ག་ལབ་དགོས་རེད་ཟེར་ན། བདེན་པའི་ད་ག་རང་རེད་ལབ་ཡ་ཞིག་དེ་དེ་བཞིན་ནོ། དེ་ད་ག་རང་རེད་ཟེར་གྱི་འདུག་དེ་དེ་བཞིན་ནོ་ཟེར་གྱི་འདུག་དེ་བདེན་པའི་དངོས་པོ་རེད། ད་ག་རང་རེད། As you said. ཁྱེད་རང་གིས་ལབ་པ་ནང་བཞིན་རེད་ལབ་ཡ་ཅིག་རེད་པ། དེ་དེ་བཞིན་ནོ། བདེན་པའི་དངོས་པོ། གསང་བའི་དངོས་པོ་ཟེར་མཁན་དེ་བེད་སྤྱོད་ཡོད་རེད་པས་ལབ་ན་ཡོད་རེད། ཡིན་ནའི་མ་ཤེས་ཡང་ཁྱད་པར་ཅིག་ཡོད་མ་རེད། ང་གཉིས་བར་དུ་དེ་ལ་སྐད་ཆ་ཅིག་བཤད་ཡ་བྱས་དེ་ཁྱི་མ་དེ་ལ་མི་གཞན་པ་ཞིག་སླེབས་སོང་ན་ཨ་ནི་ལབ་ཡ་ཅིག་ར། ང་གཉིས་འཆར་གཞི་དེ་འགྲོ་མ་རེད་པས་ལབ་ཡ་ཅིག་ར། ཨ་ནི་དེ་འགྲོ་མ་རེད་པས་ལབ་དུས་ཙམ་པ་ལ། ཕ་རོལ་པོ་དེ་གིས་དེ་ཟེར་མཁན་དེ་ག་པར་ལབ་ཀྱི་ཡོད་མེད་ཧ་གོ་གི་མ་རེད་པ། ཡིན་ནའི་ང་གཉིས་བར་དུ་གི་སྐད་ཆ་དེ་ཡོད་པ་ཡིན་ཙང་ཧ་གོ་གི་རེད་པ། དེ་ལ་འགྲོ་མ་རེད་པས། དེ་ཞིག་གཏོང་གི་མ་རེད་པས་ལབ་ཀྱི་འདུག་ཁ་ཤས་ཀྱིས་ཕོ་གསར་དེ་ཚོས་དེ་ཞིག་གཏོང་གི་མ་རེད་པས་ཟེར་དུས་ཙམ་པ་ལ་ཨ་རག་ལ་གོ་འགྲོ་གི་ཡོད་རེད། ཁོ་རང་ཚོ་ཨ་ནི་གཞན་པ་ཞིག་གི་འཁྲིས་ལ་བསྡད་དེ་ངེད་ཚོ་གི་ཇ་འདྲ་བོ་ཞིག་ལ་གོ་བསྡད་ཀྱི་ཡོད་རེད་པ། དེ་གསང་བ་རེད། དེ་ཞིག་གཏོང་གི་མ་རེད་པས། དེ་ཞིག་འགྲོ་གི་མ་རེད་པས། དུ་བ་ལ་གཅིག་འགྲོ་གི་མ་རེད་པས་ལབ་འོང་དུས་ཙམ་པ་ལ་གསང་བའི་དངོས་པོ་ཟེར་ནས། འོ་དེ་ལ་བདག་གི་དངོས་པོ། ཕ་རོལ་པོའི་དངོས་པོ། བདེན་པའི་དངོས་པོ། གསང་བའི་དངོས་པོ་ཟེར་ནས་བཞི་ཡོད་རེད། དེ་འགྲིག་སོང་ཨ། དེ་ལས་སླ་པོ་རེད། ད་ཐ་མ་དེ་དུས་ཀྱི་དབང་དུ་གཉིས་རེད། དུས་ཀྱི་དབང་དུ་གཉིས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དུས་མ་འོངས་པ་དང་གཅིག་དུས་འདས་པ། ད་ལྟ་བ་ལ་དེ་རྩ་བ་ཉིད་ནས་ཐུག་མ་རེད། རེད་པ། འོ་ཡ། འདིར་དུས་མ་འོངས་པ་དང་དུས་འདས་པ་ཟེར་དུས་ཙམ་པ་ལ་བེད་སྤྱོད་ག་རེ་བྱེད་དགོས་རེད་ཟེར་ན། དཔེར་ན་ཁྱེད་རང་བེད་སྤྱོད་བྱེད་སྐད་ཆ་བཤད་དུས་ན་ཡོང་གི་འདུག་ཁ་སང་གི་ཉིན་མོ་དེ་ནི་ལབ་ཀྱི་ཡོད་པས། ཁ་སང་གི་ཉིན་མོ་འདི་ནི་ལབ་རེད། ཁ་སང་གི་ཉིན་མོ་དེ་ནི། That day, on that day. དེའི་ཉིན་མོ་དེ་ལ། དེ་ག་རེ་ཟེར་ན་དུས་འདས་པ་རེད་བ། སང་ཉིན་གྱི་ཉིན་མོ་དེ་ནི། ཨ་ནི་ངའི་སྐྱེས་སྐར་རེད་ཟེར་ལབ་པ་ཡིན་ན་མ་འོངས་པ། ཨ་ནི། དེ་རིང་གི་ཉིན་མོ་འདི་ནི་ལབ་ཀྱི་རེད་བ། དེ་རིང་གི་ཉིན་མོ་དེ་ནི་ལབ་ཀྱི་རེད་པས། ལབ་ཀྱི་མ་རེད། དེ་རིང་གི་ཉིན་མོ་འདི་ནི་ཨའོ་ད་གི་འོན་དུས་བེད་སྤྱོད་བྱེད་ཡོད། དེ་འདྲ་ཡིན་པ་ཡིན་ཙང་དེ་སྒྲ་དེ་དུས་ཚོད་ནང་ལོགས་ལ་བེད་སྤྱོད་བྱེད་འོང་དུས་མ་འོངས་པ་དང་འདས་པ་གཉིས་ལ་མ་གཏོགས་ད་ལྟ་བ་ལ་བེད་སྤྱོད་བྱེད་ཀྱི་མ་རེད། ད་ག་བྱས་ནས་བེད་སྤྱོད་བྱེད་ཀྱི་མ་རེད་ལབ་ན། ད་ལྟ་བ་ལ་བེད་སྤྱོད་བྱེད་འོང་ན་ཨའོ་ད་གི་འོན་དུས་བེད་སྤྱོད་བྱེད་ཀྱི་རེད། ཨའོ་ད་གི་འོན་དུས། ཨོ་ཡ། ཨའོ་ད་གི་འོན་དུས་བེད་སྤྱོད་བྱེད་ཀྱི་རེད་མ་གཏོགས་ཐ་སྙད་འོན་དུས་བེད་སྤྱོད་བྱེད་ཀྱི་མ་རེད། འགྲིག་སོང་ཨ། ཕལ་ཆེར་དེ་གིས་འགྲིག་གི་རེད། དེ་འདྲ་ཡིན་ཙང་ཐ་སྙད་དབང་དུ་གསུམ་ཡིན་ཏེ། དངོས་པོའི་དབང་དུ་བཞི་རུ་འགྱུར། དུས་ཀྱི་དབང་དུ་གཉིས་ཡིན་ནོ་ཟེར་བྱས་ནས། རྡོག་རྡོག་འདྲ་བོ་ཅིག་ཧ་གོ་ན་འགྲིག་གི་རེད། ཐ་སྙད་དབང་དུ་གསུམ་དེ་ག་རེ་རེད། ཐ་སྙད་འདས་མ་ཐག་པ། ཐ་སྙད་རྣམ་གྲངས་གཞན་ཅན། ཐ་སྙད་ལྷག་བཅས། འགྲིག་སོང་ཨ། དངོས་པོའི་དབང་དུ་བཞི་ག་རེ་རེད། བདག་གི་དངོས་པོ། ཕ་རོལ་པོའི་དངོས་པོ། བདེན་པའི་དངོས་པོ། གསང་བའི་དངོས་པོ། དུས་ཀྱི་དབང་དུ་གཉིས་ག་རེ་རེད། དུས་མ་འོངས་པ། དུས་འདས་པ། ད་ལྟ་བ་ལ་མི་ཐོབ། དེ་ཧ་གོ་ན་འགྲིག་གི་ཡོད་རེད། བེད་སྤྱོད་བྱེད་འོང་དུས་བེད་སྤྱོད་ཆེ་ཤོས་དེ་ག་བ་རེད་ཟེར་ན། ཐ་སྙད་འདས་མ་ཐག་པ་དང་ཐ་སྙད་རྣམ་གྲངས་གཞན་ཅན་གཉིས་ལ་བེད་སྤྱོད་བཏང་ཤེས་པ་བྱེད་དགོས་རེད། དེའི་ནང་ལོགས་ནས་ཡང་ཐ་སྙད་འདས་མ་ཐག་པ་དེ་ལ་བེད་སྤྱོད་བཏང་ཤེས་པ་བྱས་ན་དེ་འདྲ་ཁ་ཅིག་གིས་ད་ལས་ཀ་འདྲ་པོ་དེ་འགྲུབ་ཚར་རེད། དེ་མ་གཏོགས་དམིགས་བསལ་གལ་ཡོད་མ་རེད། འོ་དེ་མཁྱེན་ན་ཡག་པོ་ཡོད་རེད། ད་དེ་རིང་ང་ཚོ་ནི་སྒྲ། དང་སྒྲ། དེ་སྒྲ་གསུམ་ཀ་ལོག་པ་ཕྱིན་པའི་སྐད་ཆ་རེད། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རྣམ་པ་ཚོ་མགོ་ཞེ་དྲག་འཁྲུག་དགོས་ཡ་གི་གནས་ཚུལ་དེ་འདྲའི་གལ་ཡོད་མ་རེད། མང་ཆེ་ཤོས་དེ་ལ་ཨ་ནི་ནི་སྒྲ་གི་ནང་ལོགས་ལ་ཡིན་པ་ཡིན་ན། ནི་སྒྲ་བསྣན་པ་ལ་འཇུག་ཡ་གི་དཔེ་བརྗོད་མང་ཙམ་བྲིས་ན་བེད་སྤྱོད་ཡོད་རེད་རྩོམ་ནང་ལ། དང་སྒྲ་གི་ནང་ལོགས་ལ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ། ངེས་པར་དུ་དང་སྒྲ་གདམས་ངག་ལ་འཇུག་ཡ་ཞིག་འདུག་བ། དེ་ལ་བྱ་ཚིག་དེ་ཁྱེད་རང་ཕྱུག་པོ་བཟོ་དགོས་རེད། སློབ་སྦྱོང་བྱོས་དང་། སྐུལ་ཚིག་བེད་སྤྱོད་བྱེད་སྟངས་ཚོ་ཡག་པོ་སྦྱང་དགོས་རེད། དེ་སྒྲ་གི་སྐབས་ལ་སླེབས་ཡོང་དུས་ཐ་སྙད་འདས་མ་ཐག་པ་གཅིག་པ་ཤེས་ན་འགྲིག་ཚར་རེད། མང་པོ་ཞིག་པོ་དེ་དེ་དབྱེ་བ་ཧ་གོ་ན་འགྲིག་གི་ཡོད་རེད་མ་གཏོགས་ནམ་རྒྱུན་ལ་བེད་སྤྱོད་ཞེ་དྲག་ཡོད་མ་རེད། འོ་དེ་འདྲས་བྱས་ནས་ཐུགས་སྣང་གནང་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་ཚོ་དེ་ཚོ་ལས་སླ་པོ་ཡིན་ཙང་མདོར་བསྡུས་བྱས་ནས་ཞུས་པ་རེད། ད་སྤྱི་སྒྲ་དེ་བེད་སྤྱོད་བཏང་ཡ་དཔེ་གལ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཉི་མ་གཅིག་རིང་ཆ་ཚང་གཅིག་སྤྱི་སྒྲ་བེད་སྤྱོད་བཏང་ཡ་སྐོར་ལ་སྦྱང་གི་ཡིན། ལགས་སེ། ང་ཚོ་གཟའ་ཕུར་བུ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། MP3 ལས།